རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། ལགས་སོ། དེ་ནས་ཐོག་མར་ང་རང་ཚོའི་དྲང་པོ་ཨ་ནི་མ་ཎི་དུང་སྒྲུབ་ཆེན་པོ་དེ་ལ་ཨ་ནི་ཁྱེད་རྣམ་པ་ཆ་ཚང་བདེ་སྨོན་ཆེན་མོའི་སྒོ་ནས་དེ་ནས་ཕེབས་གནང་བ་ལ་ཨ་ནི་ཚང་མས་བཀྲ་ཤིས་བདེ་ལེགས་དང་། དེ་ནས་ད་ལྟ་མ་ཎི་གོ་སྒྲིག་ཚོགས་ཆུང་ནས་འདུག་བྱས་ནས་དེ་ནས་ང་ལ་ཁྱེད་རྣམ་པ་ལ་ཅིག་ཆོས་ཀྱི་བགྲོ་གླེང་འདུག་བྱས་ནས་མ་ཨ་ནི་དྲན་སྐུལ་ཅིག་འདུག་བྱེད་རོགས་ཞེས་ཟེར་འདུག་མ་བཀའ་ཕེབས་སོང་། འདི་མ་སོང་ཙང་ད་རེས་མ་འདུག་ཆེད་དུ་བཅར་ནས་དེ་ནས་ཁྱེད་རྣམ་པ་ཚང་མཉམ་དུ་ཆོས་ཀྱི་བགྲོ་གླེང་དྲན་སྐུལ་འདུག་བྱས་ཡིན། དེ་ནས་ཁྱེད་རྣམ་པ་ཅིག་དད་པ་དང་ཨ་ནི་ཅིག་མོས་གུས་དེ་ནས་ཆོས་ལ་དེ་ནས་སྤྲོ་བ་ཡོད་པ་དཔེ་ཧ་ལས་དེ་ནས་གནང་གི་ཡོད་རེད་ལ། ཨ་ནི་དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་དེ་འདྲ་ཅིག་ཡང་ཆོས་ཀྱི་ཨ་ནི་བགྲོ་གླེང་ཐུང་ཐུང་ཞིག་འདུག་དྲན་སྐུལ་བྱས་པ་ཡིན་ན་ཅིག་ཕན་ས་རེད་བསམ་བསམ་ང་འདུག་དྲན་ཡང་དྲན་གྱི་འདུག་དེ་ཡོང་སོང་ལ་གོ་སྐབས་དེ་བརྒྱུད་ནས་དེ་ནས་ཁྱེད་རྣམ་པ་ལ་ད་ཅིག་ཆོས་ཀྱི་ཨ་ནི་ཅིག་དྲན་སྐུལ་ཅིག་འདུག་ཕན་པའི་རེ་བ་དང་བཅས་པའི་སྒོ་ནས་དེ་རིང་ནས་མ་འདུག་བྱས་ནས་ཆོས་ཀྱི་བགྲོ་གླེང་དྲན་སྐུལ་བྱས་ཡིན། དེ་ནས་དེ་རིང་ང་ད་ཅིག་མ་ཆོས་ཀྱི་བགྲོ་གླེང་བྱེད་ཡས་ཀྱི་ད་བརྗོད་གཞི་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནས་ང་རང་ཚོའི་དྭགས་པོ་རིན་པོ་ཆེ་ཚོ་མཁྱེན་གྱི་རེད་བ། དེ་ནས་དྭགས་པོ་རིན་པོ་ཆེ་གི་ཆོས་བཞི་ཟེར་ནས་ཅིག་ཡོད་རེད་བ། དྭགས་པོ་ཆོས་བཞི་ཟེར་ནས་ཡོད་རེད། དྭགས་པོ་ཆོས་བཞིའི་ཐོག་ནས་འདུག་སེ་མ་ཁྱེད་རྣམ་པ་ཚོ་ལ་ཆོས་ཀྱི་འབྲེལ་བ་ཞིག་འདུག་སེ་བྱས་ན་དྲན་སོང་། དེ་ཡང་སོང་ཙང་ད་དྭགས་པོ་ཆོས་བཞི་ལ་སོགས་ལ་དང་པོ་དྭགས་པོ་རིན་པོ་ཆེ་ཟེར་བ་དེ་རྗེ་བཙུན་མི་ལ་རས་པ་གི་སློབ་མ་ཆགས་བསྡད་ཡོད་རེད། ང་རང་ཚོའི་བཀའ་བརྒྱུད་དེ་ཚོ་གི་ཨ་ནི་ཅིག་བླ་མ་ཁྱད་པར་ཅན་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་གི་ཆོས་བཞི་འདི་ག་རེ་རེད་ཟེར་ན། ད་དྭགས་པོ་རིན་པོ་ཆེ་གི་ཆོས་བཞི་དྭགས་པོ་ཆོས་བཞི་ཟེར་བ་དེ་ག་རེ་རེད་ཟེར་ན། དང་པོ་དེ་ག་རེ་ཟེར་ན་བློ་ཆོས་སུ་འགྲོ་བ་ལབ་དེ། འགའ་ཤས་ཀྱིས་བློ་ཆོས་སུ་འགྲོ་བ་ཟེར་གསུང་གི་ཡོད་རེད། ཕྱག་དཔེ་འགའ་ཤས་ནང་ལ་ཆོས་ཆོས་སུ་འགྲོ་བ་ཟེར་གསུང་གི་ཡོད་རེད། དང་པོ་དེ་བློ་ཆོས་སུ་འགྲོ་བ་ཟེར། དེ་ནས་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཆོས་ལམ་དུ་འགྲོ་བ་ཟེར། ཆོས་དེ་ལམ་དུ་འགྲོ་བ་ཟེར་གསུང་གི་ཡོད་རེད། དེ་ནས་གསུམ་པ་དེ་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་ལམ་འཁྲུལ་བ་བསལ་བ་ཟེར་གསུངས་ཡོད་རེད། ལམ་འཁྲུལ་བ་བསལ་བ་ཟེར། དེ་ནས་བཞི་པ་དེ་ད་ག་རེ་རེད་ཟེར་ན་དེ་ནས་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་འདུག་སེ་མ་གསུངས་ཡོད་རེད་བ། དྭགས་པོ་ཆོས་བཞི་ཟེར་དེ་ད་དང་པོ་བློ་ཆོས་སུ་འགྲོ་བ། གཉིས་པ་ཆོས་ལམ་དུ་འགྲོ་བ། གསུམ་པ་ལམ་འཁྲུལ་བ་བསལ་བ། བཞི་པ་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དེ་ནས་ད་ང་མ་ཞུ་ཡ་དེ་དང་པོ་དེ་དང་པོ་ཅིག་མ་ཞུ་ན་ར། དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་ནས་བློ་ཆོས་སུ་འགྲོ་བ། ད་བློ་ཆོས་སུ་འགྲོ་བ་ཟེར་ན་དོན་དག་ག་རེ་རེད་ཟེར་ན། ད་སྤྱིར་བཏང་འདི་མ་ཞུ་དུས་ཙམ་པ་ལ་ངས་ག་འདྲས་ཞུ་གི་ཡོད་ཟེར་ན། སྤྱིར་བཏང་འདི་ལ་ཨ་ནི་མི་མཐུན་ཕྱོགས་དེ་དང་ཨ་ནི་འདི་ལ་ཕན་པའི་གི་ཐབས་གཉེན་པོའི་སྒོ་ནས་འདུག་སེ་རྣམ་པ་གཉིས་སྒོ་ནས་འདུག་སེ་མ་ཞུ་ཡ་ཡིན་པ། དང་པོ་ང་རང་ཚོ་གི་བློ་ཟེར་ན་མི་འདུག་ང་རང་ཚོ་གི་སེམས་འདི་ཆོས་ལ་ག་འདྲ་ཞིག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ན། ཨ་ནི་ང་རང་ཚོས་ག་རེ་ཟེར་ན་ཚེ་འདི་ཡི་འབའ་ཞིག་དོན་དུ་གཉེར་ཐུབ་ཀྱི་ཡོད་རེད། ཚེ་འདི་རྐྱང་པ་བསམ་བློ་བཏང་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ཡི་རྗེས་ནས་ཨ་ནི་བློ་ཆོས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་གི་འཇིག་རྟེན་ཆོས་བརྒྱད་ཟེར་བ་ཅིག་ཡོད་རེད། དེར་ངས་མར་ཞུ་གི་རེད་བ། འཇིག་རྟེན་ཆོས་བརྒྱད་ཁོ་ན་དོན་དུ་གཉེར་བསྡད་ཀྱི་རེད། འཇིག་རྟེན་ཆོས་བརྒྱད་རྐྱང་པ་བསམ་བློ་བཏང་བསྡད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གི་བློ་དེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད་བ། ད་ང་རང་ཚོས་ག་རེ་བྱས་ནས་ཨ་ནི་ཆོས་ལ་འདུག་ཟེར་ནས་སེམས་དེ་ཆོས་ལ་ག་རེ་བཏང་ཐུབ་ཀྱི་ཡོད་མ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་གྱི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཤོར་ནས་དེ་ང་རང་ཚོ་གི་བློ་དེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ག་རེ་གསུངས་ཡོད་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བཤེས་སྤྲིང་ནང་ལོགས་ལ། འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་། གྲགས་དང་མ་གྲགས་བདེ་དང་མི་བདེ་དང་། བསྟོད་སྨད་བཅས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་མིན་པར་མགོ་སྙོམས་མཛོད། ཡང་ན་ཁྱེད་ཀྱི་ཡུལ་མིན་པར་མགོ་སྙོམས་མཛོད་འདུག་སེ་གསུངས་བཞག་ཡོད་རེད་བ། ད་དེ་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོས་ག་དུས་ཡིན་ནའང་ག་རེ་ཟེར་ན། རྙེད་པ་རག་ན་ཨ་ནི་སེམས་དགའ་ཡ། ཅ་ལག་འདྲ་བོ་ཅིག་རག་རང་སོ་སོའི་མིག་གིས་ཅིག་ཨ་ནི་མང་པོ་ཞིག་དངུལ་དང་ཟ་ཡ་དང་ག་རེ་ཡིན་པ་ཡིན་ན་ཡང་དེ་ཅིག་རག་སོང་ན་དགའ་ཡ། དེ་ནས་མ་ཐོབ་སོང་ན་སེམས་པ་སྐྱོ་ཡ། རེད་བ། དེ་ནས་ག་རེ་ཟེར་ན་ང་རང་ཚོ་གི་མི་གིས་ཅིག་བསྟོད་ར་ཅིག་བཏང་ན་ཨ་ནི་དཔེ་དགའ་ཡ། ཨ་ནི་བསྟོད་ར་མ་བཏང་སོང་ན་ཨ་ནི་དཔེ་སེམས་སྡུག་འདུག་ང་རང་ཚོ་མི་གིས་སྨད་ར་ཅིག་བཏང་སོང་ན་ཨ་ནི་སྐད་ཆ་ཚིག་རྩུབ་པོ་ཅིག་ལབ་སོང་ན་དེ་ནས་ང་ཚོའི་དཔེ་སེམས་མ་བདེ་བ་སྐྱིད་པོ་མེད་པ་སྡུག་བསྔལ་དེ་ནས་ཡོང་གི་ཡོད་རེད། དེ་ནས་ར་དེ་ཡོང་སོང་ཙང་ཨ་ནི་ང་རང་ཚོ་ག་རེ་ཟེར་ན་ཅིག་ང་རང་ཚོ་ལ་བདེ་བ་ཡག་པོ་སྐྱིད་པོ་ཅིག་བྱུང་ན་དེ་ནས་དཔེ་དགའ་པོ་འདི་ལ་ཆགས་བསྡད་པ། ཨ་ནི་སྡུག་བསྔལ་ཅིག་བྱུང་སོང་ན་འདི་ལ་མི་དགའ་བ། འདི་ལ་ཅིག་ཁོང་ཁྲོ་ལངས་ཡ་ཞེ་སྡང་ལངས་ཡ་དེ་ནས་ཡོང་གི་ཡོད་རེད། དེ་ཡོང་སོང་ཙང་འདི་ནང་ལ་ག་རེ་ཟེར་ན་ད་ནམ་རྒྱུན་ང་རང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ནའི་ཅིག་ག་རེ་ཟེར་ན་མི་གིས་ཡག་པོ་ཅིག་ལབ་སོང་ན་ཨོ་སེམས་དགའ་གི་རེད། སྡུག་པོ་ཅིག་ལབ་སོང་ན་སེམས་དགའ་གི་མ་རེད། ང་རང་ཚོ་འདི་ནང་ལ་མགོ་རྨོངས་བསྡད་ཀྱི་འཐོམས་བསྡད་ཀྱི་རེད་བ། ཆོས་མ་བྱས་པ་ཅིག་དེ་ནས་འགའ་ཤས་ཀྱིས་ག་རེ་ཟེར་ན་ཏིས་བདེ་བོ་དང་སྐྱིད་པོ་ཡོད་ན་དེ་ནས་དཔེ་སེམས་དགའ། ཏིས་སྡུག་བསྔལ་ཅིག་ཡོང་སོང་ན་དེ་ནས་སེམས་སྡུག་ཨ་ནི་འདི་སྡུག་བསྔལ་གྱི་སྒང་ནས་དེ་ནས་འདྲ་མིན་སྣ་ཚོགས་བྱེད་ཤོར་བའི་དེ་ཡོང་གི་ཡོད་རེད། དེ་ཡོང་སོང་ཙང་འཇིག་རྟེན་ཆོས་བརྒྱད་ནང་ནས་དེ་ནས་རེད་བ། ཨ་ནི་རྙེད་པ་ལ་དགའ་བ། རྙེད་པ་ཨ་ནི་ཅིག་གྲགས་པ། དེ་ནས་ཅིག་བསྟོད་ར། དེ་ནས་ལ་དགའ་ཡ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་འདོད་ཆགས་ཀྱི་ཁོངས་སུ་གཏོགས་འགྲོ་གི་རེད། ད་ང་རང་ཚོ་ཉོན་མོངས་དུག་གསུམ་ཡོད་རེད་བ། དེ་འདོད་ཆགས་ཀྱི་ཁོངས་སུ་གཏོགས་འགྲོ་གི་རེད། ད་འཇིག་རྟེན་ཆོས་བརྒྱད་ནང་ནས་དེ་ལྟ་བུ་གི་ཆོས་བརྒྱད་དེ་ལ་ང་རང་ཚོ་གི་ཨ་ནི་ཅིག་ཨ་ནི་ཞེ་སྡང་སྐྱེས་སོང་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཨ་ནི་ཞེ་སྡང་གི་དབང་དུ་ཤོར་འགྲོ་གི་རེད། ད་འདོད་ཆགས་ཞེ་སྡང་དབང་དུ་ཤོར་འགྲོ་གི་རེད། འདོད་ཆགས་དང་ཞེ་སྡང་གཉིས་མཉམ་དུ་ལ་དེ་ནི་ང་རང་ཚོ་གི་ཡག་པོ་དང་སྡུག་པོ་དེ་ཨ་ནི་སོ་སོ་ནས་ཨ་ནི་ངོས་འཛིན་མ་ཐུབ་དུས་ཙམ་པ་ལ་ང་རང་ཚོ་ལ་ངེས་ཤེས་ཀྱི་རྨོངས་པ་གཏི་མུག་དེ་ཡོད་གང་། ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡོད་པ་ཡིན་ན་དེ་ནི་དེ་ཀུན་ནས་བསླངས་ནས་ག་རེ་ཞིག་བྱས་པ་ཡིན་ནའི་ག་རེ་ཆགས་འགྲོ་གི་རེད་ཟེར་ན་ཨ་ནི་མི་དགེ་བ་ཆགས་འགྲོ་གི་རེད་བ། དེ་ཨ་ནི་བཟང་དགེ་བའི་ཕྱོགས་ཆགས་ཀྱི་ཡོད་མ་རེད། དེ་མི་དགེ་བ་ཆགས་འགྲོ་གི་རེད། དེ་མི་དགེ་བ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ། ར་མ་ཆགས་ཞེ་སྡང་གཏི་མུག་མེད། དེ་བསྐྱེད་ལས་ནི་དགེ་བའོ་ཟེར་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་ང་རང་ཚོའི་ལས་ཀ་ག་རེ་ལས་པ་ཡིན་ན་ཡང་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་མི་དགེ་བ་ཆགས་འགྲོ་གི་རེད། དེ་ནས་ང་རང་ཚོ་ནམ་རྒྱུན་ག་དུས་ཡིན་ནའི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཤོར་འགྲོ་ན་དེ་ནས་ང་ཚོས་མི་དགེ་བ་བསགས་བསྡད་ཀྱི་འདུག་བ། མི་དགེ་བ་བསགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ནས་དེ་གིས་ང་རང་ཚོ་ལ་ག་རེ་ཟེར་ན་ཨ་ནི་བློ་དེ་བསམ་ཤེས་སེམས་དེ་ག་རེ་ཨ་ནི་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ད་ཨ་ནི་ཅིག་དགེ་བ་ཕྲན་བུ་ཕྲན་བུ་བྱས་ཀྱི་གོ་སྐབས་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ང་རང་ཚོ་ག་རེ་ཟེར་ན་རྒྱུན་བསྲིང་མ་ཐུབ་དུས་ཙམ་པ་ལ་འདི་ལ་ཡང་བསྐྱར་དུས་ཚོད་རིང་པོ་ཅིག་བཏང་མ་ཐུབ་དུས་ཙམ་པ་ལ་འདི་ཡང་ག་ལེ་ག་ལེ་ཟིན་དུས་སུ་མ་ཡར་འགྲོ་གི་ཡོད་རེད། དེ་ཡོང་སོང་ཙང་ཨ་ནི་ད་ལྟ་ག་ལབ་སོང་ན་ཨ་ནི་ང་རང་ཚོའི་འཇིག་རྟེན་འདི་དང་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་རྐྱང་པ་ལ་ང་རང་བསམ་བཏང་བསྡད་ན་ཨ་ནི་ང་རང་ཚོའི་སེམས་འདི་ག་རེ་ཆོས་ལ་འགྲོ་ཐུབ་ཀྱི་མ་རེད། ང་རང་ཚོའི་སེམས་འདི་ཆོས་བྱེད་ཐུབ་ཀྱི་མ་རེད། བསམ་བློ་ཆོས་སུ་འགྲོ་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་ལ་མི་ཞིག་གིས་སྨན་ཅིག་ཡིན་པ་ཡིན་ན་ཡང་སྨན་འདི་སྨན་རང་ལ་འགྲོ་དགོས་རེད་མ་གཏོགས་ཅིག་གིས་སྨན་འདི་ང་རང་ཚོ་གིས་ཟ་ཡ་ལོག་ནས་ཟ་ཡ་མ་འགྲིག་ནས་སྨན་མཆོད་ཡ་མ་འགྲིག་ནས་སྨན་མཆོད་ཡ་ནོར་ནས་སྡུག་ལ་ཆགས་སོང་ན། དེ་སྨན་དེ་སྨན་ཆགས་མ་སོང་ང་། དུག་ཆགས་སོང་ང་། དེ་ཡང་ཙང་ང་རང་ཆོས་ཅིག་ཡོད་རེད་དེ། ཡིན་ནའི་ཆོས་དེ་ག་རེ་ཟེར་ན་ཆོས་རང་ཆགས་དགོས་རེད། ཆོས་ཆོས་སུ་འགྲོ་དགོས་རེད། དེ་མ་ཟད་ཆོས་ཆོས་སུ་འགྲོ་བར་བྱེད་པ་ལ་ཆོས་ནས་གསུངས་པ་ནང་བཞིན་ང་རང་ཚོ་གི་བློ་ལ་ཤར་དགོས་རེད། བློ་དེ་གིས་ག་རེ་ཆོས་ནས་གསུངས་པ་ནང་བཞིན་བྱེད་དགོས་རེད། དེ་ཡང་སོང་ཆོས་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་མེད་པའི་སྒོ་ནས་ལས་དགེ་བ་བསགས་པ་རེད་ལབ་རེད། ཡིན་ནའི་ང་རང་ག་རེ་ཟེར་ན་ང་རང་ཚོས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཤོར་ནས་ཨ་ནི་སེམས་འདོད་ཆགས་དང་ཞེ་སྡང་གི་དབང་གིས་ཨ་ནི་དུས་རྒྱུན་དུ་སྤྱོད་བསྡད་ཀྱི་ཡོད་པ་ཡིན་ཙང་མི་དགེ་བ་རྐྱང་པ་བསགས་བསྡད་ཀྱི་རེད། དེ་ཡོང་སོང་ཙང་ང་རང་ཚོའི་བློ་དེ་ག་རེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད་ར། ང་རང་ཚོ་གི་ད་དཔེར་ན་ང་རང་ཚོ་གི་སེམས་དེ་ཆོས་ལ་འགྲོ་མ་ཐུབ་པའི་རྒྱུ་མཚན་ཧ་གོ་སོང་ང་། རྒྱུ་མཚན་དེ་རེད། ང་རང་ཚོ་ག་རེ་ཟེར་ན་དེ་རིང་དང་སང་ཉིན་ཚེ་འདི་ལ་ཨ་ནི་ཟ་ཡ་འཐུང་ཡ་གོན་ཡ་དེ་འདྲའི་རྐྱང་པ་བསམ་བཏང་བསྡད་ཀྱི་ཡོད་རེད། ཨ་ནི་སྤུན་ཀྱག་ཨ་ནི་གཉེན་ཉེ་དུ་དེ་འདྲ་ལ་ཚེ་འདི་གི་དོན་དག་རྐྱང་པ་བསམ་བཏང་དགོས་པ་རེད། སྐྱེ་བ་ཕྱི་མ་ང་ག་རེ་ཆགས་ས་རེད། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡ་ཆེད་དུ་ང་ག་རེ་བྱེད་དགོས་ཀྱི་འདུག་དེ་བསམ་བློ་འཁོར་གྱི་ཡོད་མ་རེད། དེ་འཁོར་གྱི་མེད་པ་ཡིན་ཙང་ང་རང་ཚོའི་སེམས་དེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ར། རྒྱུ་མཚན་དེ་ལ་བརྟེན་ནས་ད་འདི་ལ་ཕན་ཡ་ཆེད་དུ་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན་ཨ་ནི་ཚེ་འདི་ལ་བློ་ལྡོག་དགོས་རེད་ཟེར། ད་ཚེ་འདི་རྐྱང་པ་གི་ཆེད་དུ་ང་ཚོས་བསམ་བློ་བཏང་ཡ་ཡོད་མ་རེད། ཚེ་འདི་རྐྱང་པ་ལ་བསམ་བློ་བཏང་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཚེ་འདི་རྐྱང་པ་ལ་བསམ་བློ་བཏང་བ་ཡིན་ན་ང་རང་ཚོ་ལ་ག་རེ་ཟེར་ན་སྡུག་བསྔལ་མཐའ་མེད་པ་མྱོང་གི་ཡོད་རེད། སྡུག་བསྔལ་ལ་རྫོགས་ཡ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚེ་འདི་ལ་བློ་ལྡོག་དགོས་རེད། ད་ཚེ་འདི་ལ་བློ་ལྡོག་དགོས་ན་ཚེ་འདི་ལ་བློ་ལྡོག་ཡ་ཆེད་དུ་ལ་ང་རང་བསམ་བློ་བཏང་དགོས་རེད་བ། ཚེ་འདི་ལ་ཞེན་པ་མ་སྐྱེ་ཡ་ཆེད་དུ་ལ་ང་ཚོ་བསམ་བློ་བཏང་དགོས་རེད། ད་བསམ་བློ་བཏང་དགོས་དུས་ཙམ་པ་ལ་ཚེ་འདི་ལ་བློ་ལྡོག་ཡ་ཆེད་ལ་ང་ཚོ་བསམ་བློ་བཏང་དགོས་དུས་ཙམ་པ་ལ་ད་ག་འདྲའི་བསམ་བློ་བཏང་དགོས་ཟེར་ན་བསམ་བློ་བཏང་སྟངས་འདི་ཚེ་འདི་ལ་བློ་ལྡོག་ཡ་གི་སྒོམ་ས་གི་རྟེན་ཡོད་ར། ང་རང་ཚོའི་རྟེན་ག་རེ་ཟེར་ན། བློ་ལྡོག་པ་སྒོམ་པའི་གི་རྟེན་ཨ་ནི་མི་ལུས་རིན་པོ་ཆེ་ཞིག་ཡོད་རེད་བ། དལ་འབྱོར་མི་ལུས་རིན་པོ་ཆེ་ཞིག་ཡོད་རེད་བ། དེ་རྙེད་པར་དཀའ་བ་རེད་བསམ་བཏང་བ་རེད། ད་ནི་ང་རང་ཚང་མ་ལ་ག་རེ་ཟེར་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་གི་མི་ལུས་རིན་པོ་ཆེ་ཟེར་ནས་ཐོབ་བསྡད་ཡོད། ང་རང་གཟུགས་པོ་ཞིག་འདུག་ང་རང་ཚོ་མི་ཡི་སྐྱེ་བ་ལེན། མིའི་སྐྱེ་བ་ལེན་པ་ཙམ་མ་ཟད་ཨ་ནི་ང་རང་ཚོ་ལ་དལ་བ་བརྒྱད་འབྱོར་བ་10་ལབ་ཡ་ཅིག་ཡོད་རེད། ད་དེ་རྗེས་མ་ཁྱེད་རང་ཚོ་ལ་ཡང་བསྐྱར་ཅིག་རྒྱས་བཤད་དང་དེ་མང་པོ་ཉན་ས་ཡིན་འགྲོ་བ། དེ་ཡིན་སོང་ཙང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད། ད་དེ་ག་རེ་དཔེ་རྙེད་ཡ་དཀའ་ལས་ཁག་པོ་རེད་བསམ་བློ་བཏང་དགོས་རེད། ད་ནི་ང་རང་ཚོ་ཐོབ་དགོས་བ། ང་ཚོའང་འདི་ཐོབ་ཆོག་དེ་ལས་སླ་པོ་དེ་ཐོབ་མ་རེད་ད། དཔེ་བསོད་ནམས་གསོག་བསགས། དཔེ་དཀའ་བ་སྤྱད་ནས་ང་རང་ཚོ་ལ་འདི་མི་ལུས་རིན་པོ་ཆེ་ཐོབ་ཆོག་རེད། ད་འདི་ལ་དཔེར་ན་མི་ལུས་རིན་པོ་ཆེ་ཟེར་བ་དེ་དཔེ་རྙེད་དཀའ་བ་ཡིན་པ་ཐོབ་དཀའ་བ་ཡིན་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ཕྱག་དཔེ་ནང་ལ་དོན་ཆེ་རྒྱུ་འབྲས་དཔེ་ཡིས་རྙེད་པར་དཀའ་གསུངས་བཞག་ཡོད་རེད་བ། ག་རེ་ཟེར་ན་ང་རང་ཚོ་མི་ལུས་རིན་པོ་ཆེ་ཟེར་བ་དེ་དཔེ་མི་སྲིད་དོན་ཆེན་པོ་རེད་ཟེར། སྐྱེ་བ་འདི་དང་ཚེ་རབས་ང་རང་ཚོ་ཕུགས་རྒྱང་རིང་པོ་གི་དོན་དག་ཐམས་ཅད་ལུས་རྟེན་འདི་ཡི་སྟེང་ནས་སྒྲུབ་ཐུབ་ཀྱི་རེད་ཟེར། གོ་སོང་། དེ་ནས་སོང་ཙང་ད་ག་འདྲ་རྙེད་དཀའ་བ་རེད་ཟེར་ན། ང་རང་ཚོ་གི་ཨ་ནི་མི་ལུས་རིན་པོ་ཆེ་ང་རང་ཚོ་གི་གཟུགས་པོ་ཞིག་རེད་བ། འོ་དེ་ལྟ་བུའི་མི་ཡི་ལུས་རྟེན་འདི་ཡང་རྒྱུ་བསོད་ནམས་དཔེ་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། རྒྱུ་བསོད་ནམས་དཔེ་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་དེ་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད་ཟེར། དཔེར་ན་ང་རང་ཚོས་དགེ་བ་བསགས་ཡ་ལས་སླ་པོ་མི་འདུག་ཨ། དགེ་བ་བསགས་ཡ་དཔེ་དཀའ་ལས་འདུག་ཨ། ཡིན་ནའང་ང་རང་ཚོ་གི་ཚེ་སྔོན་མ་སྔོན་མ་ལ་དགེ་བ་བསགས་ནས་ང་རང་ཚོ་ད་ལྟ་ལུས་ཐོག་ཐོབ་རེད། དེ་ཐོབ་པ་དེ་ང་རང་ཚོ་དགའ་བ་སྒོམ་དགོས་ཡ་རེད། ཡིན་ནའང་དེ་དགའ་བ་སྒོམ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཡང་མ་འོངས་པ་ལ་ཡང་ཅིག་བསམ་བློ་བཏང་དགོས་པ་རེད་བ། དེ་བསོད་ནམས་དེ་རྫོགས་སོང་ན་དེ་ནས་ཡང་ང་རང་ཚོ་གོམ་གང་གོང་ལ་འཁོར་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ག་རེ་ཟེར་ན་རྟེན་མི་ལུས་རིན་པོ་ཆེ་ཟེར་བ་དེ་རྒྱུ་བསོད་ནམས་ཚོགས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད་ཟེར་གོ་སོང་ཙང་རྒྱུ་མཚན་གཅིག་དེ་རེད། ད་གྲངས་ཀྱི་སྒོ་ནས་བསམ་བཏང་ན་ཡང་འབྲས་བུའི་སྒོ་ནས་བསམ་བཏང་ན་ཡང་ཐོབ་པའི་དཔེ་དཀའ་ལས་ཁག་པོ་རེད་ལ། དཔེར་ན་ང་རང་ཚོ་གིས་དགེ་བ་བྱེད་མ་ཐུབ་མི་དགེ་བ་ལ་བྱེད་པ་ལ་བརྟེན་ནས་ད་ནང་ང་རང་ཚོ་འཛམ་གླིང་འདི་ནང་ལ་འབུ་དང་སེམས་ཅན་དང་ང་རང་ཚོ་མི་བསམ་བཏང་ན་སུ་མང་པོ་འདུག་ང་རང་ཚོ་གིས་རྡོ་གཅིག་ཨ་ལོ་བརྒྱབ་པ་ཡིན་ན་ཡང་འདི་ནང་ལ་བ་ལ་འབུ་ག་ཚོད་འདུག་སྟོང་ཕྲག་མང་པོ་འདུག་ཡིན་ན་ཡང་ང་ཚོ་མི་ག་ཚོད་འདུག་ཉུང་ཉུང་མ་གཏོགས་མི་འདུག་དེ་ག་རེ་རེད་ཟེར་ན། ལས་དགེ་བ་བསགས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། སྡུག་བསྔལ་སྡིག་པ་བསགས་ཡ་ལས་སླ་པོ་ཡོད་རེད། དེ་སྡིག་པ་བསགས་པ་ལ་བརྟེན་ནས་ག་རེ་འབྲས་བུ་ག་རེ་ཐོབ་འགྲོ་གི་རེད། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་ཐོབ་འགྲོ་གི་རེད། དེ་མ་སོང་ཙང་གྲངས་ཀྱི་སྒོ་ནས་བསམ་བློ་བཏང་ན་ཡང་ང་ཚོའི་མི་ལུས་ཟེར་བ་དེ་དཔེ་དཀོན་པོ་རེད་དོ། དཔེར་ན་ད་གིན་ཞུས་ཡིན་པ། དཔེར་ན་ང་རང་ཚོའི་ད་གྲོང་གསེབ་ཏུ་བསྡད་མཁན་རེད་བ། ང་རང་ཚོ་དཔེར་ན་ཤིང་ཅིག་གཤགས་པ་ཡིན་ན་ཡང་ཤིང་གཤགས་དུས་ཙམ་པ་ལ་ཤིང་ནང་ལོགས་ལ་སེམས་ཅན་ག་ཚོད་འདུག་རེད་བ། ཡིན་ནའི་ང་རང་ཚོ་འདི་ནང་ལ་མི་ག་ཚོད་འདུག་ཞེ་དྲག་མི་འདུག་ཨ། དེ་ག་རེ་ཟེར་ན་ལས་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་མི་ལུས་རིན་པོ་ཆེ་ཐོབ་དགོས་ཀྱི་ཡོད་པ་ཡིན་ཙང་ལས་དགེ་བ་བསགས་ཡ་དེ་དཔེ་དཀའ་ལས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་མི་ལུས་རིན་པོ་ཆེ་ཐོབ་ཀྱི་ཡོད་མ་རེད། ཡང་ལས་སླ་པོ་བྱས་ནས། དེ་ནས་མི་དགེ་བ་ལ་བརྟེན་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་འགྲོ་གི་ཡོད་པ་ཡིན་ཙང་དེ་ནས་སྐྱེ་བ་བཞེས་མཁན་གྱི་སེམས་ཅན་མང་དཔེ་མང་པོ་འདུག་ཨ། དེ་ཡིན་ན། དེ་ནས་དཔེ་དེའི་སྒོ་ནས་དཔེའི་སྒོ་ནས་ཨ་ནི་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་དཀའ་ལས་ཁག་པོ་ག་འདྲ་ཡོད་རེད་ཟེར་ན། དཔེར་ན་ཨ་ནི་ང་རང་ཚོའི་ལག་པ་ལ་འབྲུ་དང་སྲན་མ་ལ་སོགས་པ་ཅིག་ཁྱེར་ནས་ཕ་གིའི་རྒྱང་ལ་འདུག་གཏོར་བཞག་ན་ཕ་རྒྱང་ལ་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་བ། སྟབས་ལེགས་སྟེས་དབང་གིས་གཅིག་ཕར་བསྡད་ན་མ་གཏོགས་འབྱར་བསྡད་ཀྱི་མ་རེད་བ། དེ་ནང་བཞིན་ང་རང་ཚོའི་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད། འོ་སོང་། དཔེར་ན་འབྲས་ལག་པ་ལ་འབྲས་རེད་བ། གང་ཁྱེར་ནས་ཕ་གིའི་རྒྱང་ལ་ཕར་གཏོར་བཞག་ན་ཕར་བསྡད་ཀྱི་རེད། འབྱར་གྱི་མི་འདུག་འདི་ནང་བཞིན་དཔེ་མི་ལུས་རིན་པོ་ཆེ་ལ་ཐོབ་པའི་དཀའ་ལས་ཁག་པོ་རེད་ལ། ཡང་ན་དཔེ་གཅིག་ག་རེ་ཟེར་ན། དཔེར་ན་རྒྱ་མཚོ་ཆེན་པོ་ཅིག་ཡོད་པ་ཅིག་འདི་ནང་ལ་ག་རེ་ཨ་ནི་གཉའ་ཤིང་གི་བུ་ག་གཉའ་ཤིང་ཡོད་ར། གཉའ་ཤིང་གི་བུ་ག་གཅིག་ཡོད་པ་ཅིག་དེ་ནས་རུས་སྦལ་དེ་ཡང་མིག་ལོང་བ་ཡིན་པ་ཅིག་དེ་ཡང་ལོ་100་ནང་ལ་ཐེངས་གཅིག་ཡར་འགྲིམ་གི་ཡོད་པ་ཡིན་ན། དེ་ནས་དེ་ཙམ་དུ་མ་ཟད་གཉའ་ཤིང་དེ་ཡང་ག་རེ་རླུང་གིས་ཕར་ཁྱེར་ཚུར་ཁྱེར་དེ་འདྲས་བྱས་པ་ཡིན་ན་ཟིན་པ་ལ། དེ་ནས་རུས་སྦལ་དེ་ལོ་100་ལ་ཐེངས་གཅིག་ཡར་འགྲིམ་གི་ཡོད་པ་ཡིན་ཙང་རུས་སྦལ་གྱི་མཇིང་པ་དེ་དང་མགྲིན་པ་དེ་དང་གཉའ་ཤིང་གཉིས་འཕྲད་ཡ་དཀའ་ལས་ཁག་པོ་རེད་བ། དེ་ནང་བཞིན་ང་རང་ཚོ་གི་དེ་ལ་མི་ལུས་རིན་པོ་ཆེ་ཞིག་འདུག་འདི་ཐོབ་ཡ་ཟེར་བ་དེ་དཔེ་དཀའ་ལས་ཁག་པོ་རེད། རྒྱུ་མཚན་དེ་འདྲའི་ཅིག་ང་རང་ཚོ་གི་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཅིག་འཕྲོ་བརླག་བཏང་ཡ་མི་འདུག་དེ་ལ་ང་རང་ཚོས་ཕན་པ་ཞིག་སྒྲུབ་དགོས་ཀྱི་འདུག་དེའི་སྟེང་ལ་ང་ཚོ་གི་དགེ་བ་ཞིག་བསགས་དགོས་ཀྱི་འདུག་བསམ་བསམ་བློ་བཏང་བ་ཡིན་ན། དེ་ནས་ག་ལེ་བྱས་ནས་ང་རང་ཚོའི་སེམས་འདི་བློ་འདི་ཆོས་ལ་འགྲོ་གི་རེད་ཟེར་གོ་སོང་། དེ་གཅིག་རེད། ཧ་གོ་སོང་ཨ། ཚེ་འདི་ལ་བློ་ལྡོག་ཡ་ཆེད་དུ་ལ་བློ་ལྡོག་པ་སྒོམ་ཡ་གི་རྟེན་མི་ལུས་རིན་པོ་ཆེ་དེ་དཔེ་ཐོབ་ཡ་དཀའ་ལས་ཁག་པོ་རེད་ཟེར་བསམ་བློ་བཏང་བ་ར་གོ་སོང་། དེ་གཅིག་རེད། ད་གཉིས་པ་ལ་ག་རེ་བསམ་བློ་བཏང་བ་ཟེར་ན། བློ་ལྡོག་དངོས་ག་རེ་ཟེར་ན་མི་རྟག་པ་བསམ་བློ་བཏང་བ་རེད། འཆི་བ་མི་རྟག་པ། ད་ང་རང་ཚོ་ལ་རྟེན་མི་ལུས་རིན་པོ་ཆེ་ཐོབ་ཡོད་རེད་བ། ཡིན་ནའི་རྟེན་མི་ལུས་རིན་པོ་ཆེ་ཐོབ་སོང་ཟེར་ནས་འདི་ག་བསྡད་ཤག་འགྲིག་གི་རེད་པས། འགྲིག་གི་མ་རེད་ཟེར། ག་རེ་ཟེར་ན་ཨ་ནི་ང་རང་ཚོ་ལ་ད་གཉིས་ཡོད་རེད། ད་འདི་མི་རྟག་པ་སྒོམ་ཡ་དེ་ལ་ག་ནས་བསམ་བློ་བཏང་མ་རེད་ཟེར་ན། འཇིག་རྟེན་འདི་ལ་ཟེར་བ། འཇིག་རྟེན་འདིར་ཨ་ནི་རིང་དུ་མི་གནས་པར་འཆི་བ་ལ་ང་རང་ཚོས་བསམ་བློ་བཏང་དགོས་རེད། ར། ང་རང་ཚོ་འཇིག་རྟེན་འདི་ལ་དུས་ཚོད་རིང་པོ་ཞེ་དྲག་བསྡད་ཐུབ་ཀྱི་མ་རེད། ད་འཆི་འགྲོ་གི་རེད་ད་ཟེར་བསམ་བློ་བཏང་བ་རེད་ལ། ར། གཅིག་འདི་རེད། གཉིས་ག་རེ། གཉིས་པ་ག་རེ་བསམ་བློ་བཏང་བ་རེད། ཨོ་འགྲིག་གི་འདུག་ད་ངས་འཇིག་རྟེན་འདི་ལ་དུས་ཚོད་རིང་པོ་མ་བསྡད་ནས་འཆི་འགྲོ་བ་ཡིན་ན་ད་སྐྱེ་བ་རྗེས་མ་ཡང་ག་རེ་ཆགས་ས་རེད་བསམ་བློ་བཏང་བ་རེད་ལ། ར། འཇིག་རྟེན་ཕྱི་མ་ལ་ག་ནས་འགྱུར་གྱི་འདུག་བསམ་བློ་བཏང་བ་རེད་ལ། དེ་ཡིན་ཙང་ད་ལྟ་ང་རང་ཚོ་ག་རེ་ཟེར་ན་ཨ་ནི་འཇིག་རྟེན་འདི་ལ་ང་རང་ཚོས་ཨ་ནི་དུས་ཚོད་རིང་པོ་མ་གནས་པ་བྱས་ནས་ལམ་སང་འཆི་འགྲོ་གི་འདུག་ག་ནས་བྱས་ནས་འཆི་འགྲོ་གི་རེད་ཟེར་ནས་བསམ་བློ་མང་པོ་བཏང་བ་རེད། དེ་ཡང་ག་འདྲ་རེད་ཟེར་ན་དཔེར་ན་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་ནམ་འཆི་ཆ་མེད་ངེས་པར་འཆི་ཟེར། དེ་ནས་གསུངས་ཡོད་རེད། ང་རང་ཚོ་ག་རེ་ཟེར་ན་ད་མི་ལུས་རིན་པོ་ཆེ་ཐོབ་ཚར་རེད་དེ། ཡིན་ན་ཡང་ག་རེ་ཟེར་ན་ང་རང་ཚོ་འཆི་འགྲོ་གི་རེད། ར། འཆི་འགྲོ་གི་རེད། འདི་ག་ནི་100%ང་རང་ཚོ་ག་རེ་ཟེར་ན་སྐྱེ་བ་ལེན་ཚར་བའི་རྗེས་ལ་གྲོངས་འགྲོ་གི་རེད་བ། ཕེབས་འགྲོ་གི་རེད། དེ་ང་ཚོ་ལ་འདི་བསམ་བློ་བཏང་བ་རེད་ལ། ད་འདི་བསམ་བློ་བཏང་ན་ད་འགྲིག་གི་ཡོད་རེད། ཡང་ཡང་ང་རང་ཚོ་ནམ་ག་ཚོད་འཆི་ད་འགྲོ་གི་རེད་དེ། ཡིན་ན་ད་ལྟ་རང་ད་འཆི་གི་མ་རེད་ཟེར། ལོ་100། ལོ་50། ལོ་60། ད་ང་ལོ་100བསྡད་ཀྱི་ཡོད་པས་ན་ལོ་50རྗེས་ལ་ང་རྒྱལ་བ་སྒྲུབ་ཀྱི་ཡིན་ཟེར་ན་ད་འགྲིག་གི་ཡོད་རེད་དེ། ཡིན་ན་ཡང་འཆི་བ་ལ་ཡང་ངེས་པ་ཡོད་མ་རེད་ལ། ངེས་པ་མེད་ཟེར་ག་རེ་ཟེར་ན་ག་དུས་ཤི་ཡོང་ཧ་གོ་གི་མ་རེད་ཟེར། རེད་བ། ད་འཆི་ད་གྲོངས་ད་གྲོངས་གི་རེད་དེ། ཡིན་ན་ཡང་ག་དུས་ཤི་བ་ཧ་གོ་གི་མ་རེད་ཟེར། ད་ལྟ་ཡང་གྲོངས་སྲིད་ཀྱི་རེད་ཟེར། ད་འདིའི་རྗེས་ལ་ཡང་གྲོངས་སྲིད་ཀྱི་རེད་ཟེར། སང་ཉིན་ཡང་གྲོངས་སྲིད་ཀྱི་རེད་ཟེར། ང་རང་ཚོ་ད་ལྟ་ང་ཤི་གི་མ་རེད་ཟེར་ནས་གདེང་ཚོད་སུ་ལ་ཡོད་ཟེར་ན་ཡོད་མ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་ད་འདུག་བ། ད་ང་རང་ཚོ་ཚང་མ་འདི་ལ་འཛོམས་བསྡད་ཡོད་ར། ད་འདིའི་རྗེས་ལ་ང་ཤི་གི་མ་རེད་ཟེར་ནས་ཐག་ཆོད་པོའི་སྒོ་ནས་སུ་ཡང་ལབ་ཐུབ་ཀྱི་མ་རེད། ང་ལབ་ཐུབ་ཀྱི་མི་འདུག་ཨ། དེ་ཡང་སུ་ད་ང་རང་ཚོས་ཨ་ནི་གྲོངས་ད་གྲོངས་འགྲོ་གི་རེད། ཕེབས་འགྲོ་གི་རེད་དེ། ཡིན་ན་ཡང་ག་དུས་ཕེབས་ཀྱི་ཡོད་མ་བརྟན་པོ་ཡོད་མ་རེད་ཟེར། དེ་བསམ་བློ་བཏང་བ་རེད་ལ། ད་ག་དུས་ཕེབས་ཀྱི་ཡོད་པ་ཧ་གོ་མེད་པ་ཡིན་ན་ད་ང་རང་ཚོས་ག་རེ་ཟེར་ན་དེ་གྲོངས་འགྲོ་བ་ཡིན་ན་ད་ཕན་ཡ་དེ་ག་རེ་ཟེར་ན་ཡང་ཕན་ཡ་དེ་ཆོས་མ་གཏོགས་ཕན་གྱི་མ་རེད་ཟེར། ད་ཧ་གོ་སོང་། དེ་ནམ་འཆི་ཆ་ཡོད་མ་རེད། ཨ་ནི་འཆི་ངེས་པར་འཆི་གི་རེད། དེ་ནས་འཆི་བ་ཡིན་ན་ཕན་གྱི་ག་རེ་ཐོགས་པ་རེད་ཟེར་ན་ཆོས་མ་གཏོགས་ག་རེ་ཀྱང་ཕན་ཐོགས་ཀྱི་མ་རེད་ཟེར། ད་རེད་བ། ང་རང་ཚོས་ཨ་ནི་ང་རང་ཚོས་དབུགས་ཆད་ཁ་ལ་མ་ལ་དེ་ནས་ཉལ་ཁྲིའི་སྒང་ལ་ལྷག་དུས་ཙམ་པ་ལ་ཨ་ནི་མཐོང་གི་རེད། ང་རང་མཐོང་གི་རེད་བ། མི་ཁང་པ་ཐོག་བརྩེགས་100ནང་ལ་ཡང་ཤི་མཁན་ཡོད་རེད། ཐོག་བརྩེགས་གཅིག་ནང་ལ་ཤི་མཁན་ཡང་ཡོད་རེད། ཕོ་བྲང་ནང་ལ་ཤི་མཁན་ཕེབས་མཁན་ཡང་ཡོད་རེད། ཡིན་ན་ཡང་ཤི་དུས་ཙམ་པ་ལ་ཁོ་ལ་ད་ཕན་ཐོགས་ཀྱི་མི་འདུག་ཨ། ཨ་ནི་གཡས་ལ་བུ། གཡོན་ལ་བུ་མོ། ཨ་ནི་ཅིག་གཡས་གཡོན་ཐམས་ཅད་ལ་གཉེན་ཉེ་དུ་ལ་སོགས་པ། ཨ་ནི་ཟས་དང་ཨ་ནི་ཅིག་དངུལ་པེ་ཤ་ལ་སོགས་པ་ག་ཚོད་ཀྱིས་བསྐོར་བཞག་ན་ཡང་ང་ཚོ་ཤི་དུས་ཙམ་པ་ལ་ཕན་ཐོགས་ཀྱི་མི་འདུག་ཨ། ད་ཤི་དུས་ཙམ་པ་ལ་ཕན་ཐོགས་ཡ་དེ་ག་རེ་ཟེར་ན་ཆོས་རེད་ཟེར། དེ་མ་སོང་ཙང་འདི་བསམ་བློ་བཏང་དགོས་རེད་ལ། ཧ་གོ་སོང་། དེ་མ་སོང་ཙང་འདི་ལ་ག་རེ་ཟེར་ན་ཨ་ནི་ང་རང་ཚོ་ད་ནམ་འཆི་ཆ་མེད་ངེས་པར་འཆི་བ། ཨ་ནི་ཤི་དུས་ཙམ་པ་ལ་ཕན་ཐོགས་ཡ་དེ་ག་རེ་ཟེར་ན་ཆོས་མ་གཏོགས་གཞན་གང་གིས་ཡང་ཕན་ཐོགས་ཀྱི་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས། ད་ང་རང་ཚོས་ད་དེ་འདྲའི་སྒོམ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོས་ཐག་ཆོད་དགོས་ད། ཐག་ག་རེ་ཆོད་དགོས་རེད་ཟེར་ན། ཨོ། ད་ང་ཚོས་ཨ་ནི་ཅིག་འཆི་ནི་ངེས་པར་འཆི་གི་འདུག་ཤི་ནི་ངེས་པར་ཤི་འགྲོ་གི་འདུག་ད་ངེས་པར་ཤི་འགྲོ་གི་ཡོད་པ་ཡིན་ཙང་ཆོས་བྱ་དགོས་པ་ཐག་ཆོད་རེད་ད། ང་རང་ཚོས་ཤི་འགྲོ་གི་ཡོད་པ་ཡིན་ཙང་ཆོས་བྱེད་དགོས་པ་དེ་ཐག་ཆོད་རེད་ད། ཆོས་མ་བྱས་རང་བྱས་རེད། ཆོས་མ་བྱས་པ་ཡིན་ན་ང་རང་ཚོ་ཤི་འགྲོ་གི་རེད། ཤི་འགྲོ་ན་ཨ་ནི་རྗེས་མ་ག་རེ་ཟེར་ན་ཆོས་མ་བྱས་པ་ཡིན་ན་སྡུག་པོ་མྱོང་གི་རེད། སྡུག་བསྔལ་མྱོང་གི་རེད་བ། ཨ་ནི་མི་དགེ་བ་བསགས་ན་ཕྱི་མ་ག་རེ་རེད། སྡུག་བསྔལ་མ་གཏོགས་མྱོང་ཡ་མེད་པ། ད་འདི་ཡིན་སོང་ཙང་ཨོ་ད་ང་ཤི་ནས་ངེས་པ་ག་ནས་བྱས་ན་ཤི་འགྲོ་གི་ཡོད་པ་ཡིན་ཙང་ད་ང་ཆོས་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་བཏང་བ་རེད། ཐག་ཆོད་དགོས་ད། ར། ང་རང་ངེས་པར་དུ་འཆི་གི་ཡོད་པ་ཡིན་ཙང་ག་འདྲ་བྱས་ན་ང་ཤི་གི་འགྲོ་གི་ཡོད་པ་ཡིན་ཙང་ད་ང་ཆོས་ཅིག་མ་བྱེད་ཐབས་མེད་རེད་ཤག་ཆོས་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཐག་ཆོད་དགོས་རེད་ཟེར། དེ་རེད། ད་ནམ་འཆི་ཆ་མེད་བསམ་བཏང་ནས་ར། ངེས་པར་དུ་ཤི་བསམ་བཏང་ཚར་སོང་ཨ། ད་དེ་ཟེར་ན་ངེས་པར་དུ་ཤི་ནམ་འཆི་ཆ་མེད་བསམ་བཏང་ནས་ག་རེ་ཟེར་ན། ཨོ། ད་ཆོས་ད་བྱེད་དགོས་ཀྱི་འདུག་སྟེ་ཡིན་ན་ག་དུས་བྱེད་དགོས་ཟེར་ན། ད་ལྟ་ཉིད་དུ་བྱེད་དགོས་པ་ཐག་ཆོད་དགོས་རེད་ཟེར། ད་ལྟ་རང་བྱེད་དགོས་ཀྱི་འདུག་ག་རེ་རེད་ཟེར་ན་ག་དུས་ཤི་བ་ཧ་མ་གོ་མི་འདུག་ད་ལྟ་ཡང་ཤི་སྲིད་ཀྱི་འདུག་ཉིན་གཉིས་པ་ལ་ཡང་ཤི་སྲིད་ཀྱི་འདུག་ཨ་ནི་སང་ཉིན་ཡང་ཤི་སྲིད་ཀྱི་འདུག་ཟླ་བ་རྗེས་མ་ཡང་ཤི་སྲིད་ཀྱི་འདུག་ར། ད་ལྟ་རང་ཡང་ཤི་སྲིད་ཀྱི་འདུག་དེ་ཡོང་སོང་ཙང་ཆོས་དེ་ད་ལྟ་དེ་རང་བྱེད་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་དགོས་ཀྱི་འདུག་ལ་རེད། ཐག་ཆོད་པ་ད་དེ་ག་ལ་སོང་། ཆོས་བྱ་དགོས་པ་ཐག་ཆོད་དགོས་རེད་ཟེར། ཆོས་དེ་ཡང་ག་རེ་ད་ལྟ་ཉིད་དུ་བྱ་དགོས་པ་ཐག་ཆོད་དགོས་རེད་ཟེར། གོ་སོང་། ད་ཤི་དུས་ཙམ་པ་ལ་ཆོས་མ་གཏོགས་ཀྱི་ཕན་ཐོགས་ཀྱི་མེད་པ་ཡིན་ཙང་ད་ང་གིས་བྱེད་དགོས་ཡ་དེ་ཆོས་རང་རེད་འདུག་ཟེར་ཐག་ཆོད་དགོས་རེད་ལབ་ཡ། ཐག་ཆོད་གསུམ་ཧ་གོ་སོང་། ཐག་ཆོད་གསུམ་ནང་ཆོད་སོང་ཨ། ག་ལ་སོང་། ཆོས་བྱ་དགོས་པ་ཐག་ཆོད། ཆོས་དེ་ཡང་ག་རེ་ད་ལྟ་ཉིད་དུ་བྱ་དགོས་པ་ཐག་ཆོད། ཨ་ནི་ དེ་ཡང་ཤི་དུས་ཙམ་པ་ལ་ཆོས་མ་གཏོགས་གང་གིས་ཡང་ཕན་ཐོགས་ཀྱི་མེད་པ་ཡིན་ཙང་ཆོས་མ་གཏོགས་ཅིག་གིས་སྡིག་པ་བྱེད་ཡག་གི་དུས་ཚོད་མི་འདུག་ད་ཆོས་རང་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་ང་རང་ཚོ་ཨ་ནི་འཆི་ཁ་ལྷག་མ་ལ་ཕན་ཐོགས་ཡག་དེ་ག་རེ་ཟེར་ན་ཆོས་རང་རེད་འདུག་ཟེར་ནས་བསམ་བློ་བཏང་དགོས་འདུག་ལ། གོ་སོང་། ད་འདི་ལ་ག་རེ་ཟེར་ན། ཨ་ནི་ང་རང་ཚོས་ཨ་ནི་ཐག་ཆོད་པ་གསུམ་ལབ་ཡོད་ད། ང་རང་ཚོ་གི་ད་གིན་ང་རང་ཚོ་གི་ཨ་ནི་འཆི་བ་མི་རྟག་པ་སྒོམ་ཡིན་པ། འཆི་བ་མི་རྟག་པ་སྒོམ་ཚར་བའི་རྗེས་ལ་ང་རང་ཚོ་སེམས་ལ་ཐག་ཆོད་པ་ཐག་གསུམ་ཆོད་པ། ཆོས་བྱ་དགོས་པ། ཆོས་དེ་ཡང་ད་ལྟ་ཉིད་དུ་བྱ་དགོས་པ། ཨོ་ཆོས་མ་གཏོགས་ངས་གཞན་པ་སྡིག་པ་མི་དགེ་བ་ལ་སོགས་པ་བྱེད་ལོང་མི་འདུག་ཟེར་ནས་དེ་འདྲའི་གི་ཐག་ཆོད་གསུམ་པོ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་ནས་ཨ་ནི་ཆོས་བྱེད་དགོས་པར་བྱེད་དགོས་རེད་ཟེར། གོ་སོང་ཨ། ག་རེ་ཟེར་ན་དཔེར་ན་ང་རང་ཚོ་གི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཤེས་སྤྲིང་ནང་ལ་གསུངས་ཡོད་རེད། ཚེ་ནི་སྣོན་མང་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་ལྡང་ན། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ་ལས། བསིལ་སྐོམ་གང་ལ་འདི་ནི་ངོ་མཚར་ཆེ་གསུངས་ཡོད་རེད། དེ་ནི་དཔལ་མགོན་པོ་ཀླུ་སྒྲུབ་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་གི་ཚེ་ཟེར་བ་དེ་ག་འདྲས་རེད་ཟེར་ན་དཔེ་ག་འདྲས་བཞག་རེད་ཟེར་ན། དཔེར་ན་ང་རང་ཚོ་གི་ཨ་ནི་སྣོད་ཅིག་ནང་ལ་ཨ་ནི་ཆུ་ཡི་ལྦུ་བ་ཡོད་ར། ཆུ་ཡི་ལྦུ་བ་ཧ་གོ་ར། ཆུ་བུར་ཟེར་ན་ཧ་གོ་ར། ཆུ་བུར། ཆུ་གི་ལྦུ་བ་ཡོད་པ་ཅིག་དེ་ལ་ཡང་རླུང་མང་པོ་འུར་རྒྱག་གི་ཡོད་ན་དེ་ཆུ་ཡི་ལྦུ་བ་དེ་ལམ་སང་འཇིག་འགྲོ་གི་རེད་བ། རེད་བ། ཆུ་གི་ལྦུ་བ་དེ་དུས་ཚོད་རིང་པོ་བསྡད་ཀྱི་མ་རེད་བ། ལམ་སང་འཇིག་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་གི་ཨ་ནི་མི་ལུས་རིན་པོ་ཆེ་དེ་ཡང་ག་རེ་ཟེར་ན་ཨ་ནི་དེ་རིང་མར་དབུགས་བཏང་དབུགས་འདུག་ནང་འཐེན་པ་དེ་ཡང་དཔེ་མི་སྲིད་སྐལ་པ་བཟང་པོ་རེད་ལ། རེད་བ། ང་རང་ཚོ་འཆི་བ་ཟེར་བ་དེ་ག་རེད། དབུགས་ཕྱི་ལོགས་བཏང་ནང་ལ་འཐེན་མ་ཐུབ་ཤི་འགྲོ་ཡ་རེད་བ། ཡང་ན་ནང་ལ་འཐེན་མར་བཏང་མ་ཐུབ་ཤི་འགྲོ་ཡ་རེད་བ། ད་ང་རང་ཚོ་ག་རེ་རེད། དེ་རིང་དབུགས་ཕྱི་ལོགས་བཏང་ནང་འཐེན་ཡོད་པ་ཙམ་དུ་མ་ཟད་དེ་རིང་མར་ཉལ་སང་ཉིན་ཡར་ལངས་ཡོད་པ་དེ་དཔེ་མི་སྲིད་སྐལ་པ་བཟང་པོ་རེད་ལ། ཧ་གོ་སོང་། དེ་རིང་ང་རང་ཚོ་ད་ལྟ་བར་དུ་ལ་མར་གཟིམ་ཡར་བཞེངས་མར་གཟིམ་ཡར་བཞེངས་ད་ལྟ་བར་དུ་ང་ཚོ་དེ་ནི་འཚོ་བསྡད་ཡོད་ར། དཔེ་སྐལ་པ་བཟང་པོ་རེད། ག་རེ་ཟེར་ན་ང་རང་ཚེ་ཟེར་བ་དེ་དཔེ་མི་སྲིད་ཆུ་ཡི་ལྦུ་བ་ནང་བཞིན། དཔེར་ན་རླུང་ཤུགས་ཆེན་པོ་རྒྱབ་ནང་ལོགས་ལ་རྒྱབ་བསྡད་པའི་ནང་ལ་མཆོད་མེ་ཅིག་སྤར་བཞག་ན་དེ་མཆོད་མེ་ལམ་སང་ཤི་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་མི་ལུས་ང་རང་ཚོ་གི་སྲོག་དེ་འདི་ནང་ཆགས་ཀྱི་རེད། ཡིན་ནའི་ང་རེ་ད་ནང་ང་རང་ཚོ་ག་རེ་ད་ང་རང་ཚོའི་ནང་ལ་དཔེར་ན་བརྩིས་པ་ཡིན་ན་ལོ་80 ལོ་60 ལོ་70 ལོ་ཨ་ནི་40དེ་འདྲ་ཡོད། དེ་འདྲའི་བར་དུ་ད་ལྟ་བར་དུ་བསྡད་ཐུབ་པ་དེ་ང་རང་ཚོ་དཔེ་མི་སྲིད་སྐལ་བ་བཟང་པོ་དགའ་བ་སྒོམ་དགོས་དེ་འདྲའི་ནང་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་རང་ཚོའི་ཚེ་ལ་ངེས་པ་མེད་རེད། དཔེར་ན་འགའ་ཤས་ཨ་མའི་གྲོད་ཁོག་ནང་ལ་ཤི་འགྲོ་གི་ཡོད་རེད། འགའ་ཤས་ཨ་མའི་མངལ་ནང་ལ་གྲོངས་འགྲོ་གི་ཡོད་རེད། འགའ་ཤས་སྐྱེ་བ་དང་གྲོངས་འགྲོ་གི་ཡོད་རེད། འགའ་ཤས་ད་ལོ་80་90དེ་འདྲ་བཞུགས་ཀྱི་ཡོད་རེད་བ། དེ་མ་སོང་ན་དེ་ལ་ངེས་པ་མི་འདུག་དེ་མ་སོང་ན་ང་རང་ཚོས་དེ་འདྲའི་རིགས་བར་དུ་ཨ་ནི་བསྡད་ཐུབ་པའི་དེ་སྐལ་བ་བཟང་པོ་རེད། ཡིན་ན་ཡང་དེ་བསྡད་ཐུབ་པ་དེ་ལ་ང་རང་ཚོ་གིས་ད་ཆུད་ཟོས་བཏང་ཡ་ཡོད་མ་རེད། ག་རེ་ཟེར་ན་དེ་ལ་ཡང་ངེས་པ་ཡོད་མ་རེད། ག་དུས་ཤི་ཡོང་ག་དུས་ག་རེ་ཆགས་ཡོང་ཟེར་ན་ངེས་པ་ཡོད་མ་རེད། དེ་མ་སོང་ཙང་ཨ་ནི་ང་རང་ཚོ་གིས་ད་འཆི་བ་མི་རྟག་པ་ཟེར་བ་དེ་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་ཉིད་ནས་སྒོམ་ནས་ཨ་ནི་ག་རེ་བློ་དེ་ཆོས་ལ་འགྲོ་ཐུབ་པ་ཅིག་བྱེད་དགོས་པ་རེད། ཆོས་བྱེད་ཐུབ་པ་ཅིག་བྱེད་དགོས་པ་རེད། ར། ཨོ་དེ་ནས་ཆགས་ནས་ཡོད་རེད། དེ་ག་རེ་གསུངས་རེད་ཟེར་ན། དཔེར་ན་རྒྱལ་སྲས་ལག་ལེན་ནང་ལ་ཡང་ག་རེ་གསུངས་རེད་ཟེར་ན། ད་ཨ་ནི་ཡུན་རིང་རྫོགས་པའི་དགྲ་སོ་སོར་བྲལ། ར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་བཞག་ཡོད་རེད་བ། དཔེར་ན་ག་རེ་གསུངས་རེད་ཟེར་ན། ང་རང་ཚོའི་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་གསུངས་འདུག་ང་རང་ཚོ་གི་དཔེར་ན་གསུངས་འདུག་ང་རང་ཚོ་ལོ་དང་ལོ་1ནས་བཟུང་ནས་ལོ་100བར་དུ་ལ་མཉམ་དུ་འགྲོ་བསྡད་མཁན་གྲོགས་པོ་ཡིན་ཡང་མཐའ་མར་ཁ་བྲལ་འགྲོ་གི་འདུག་མཐའ་མར་ཁ་བྲལ་འགྲོ་གི་རེད། དེ་ནས་ང་རང་ཚོ་ག་རེ་ཟེར་ན། སྐྱེ་བ་ནས་ང་རང་ཚོ་ལོ་15་20ག་ཚོད་ནས་ཡང་ན་པཱ་ལགས་ཨ་མ་ལགས་ཀྱིས་བསགས་བཞག་རྒྱུ་ག་རེ་ཅིག་ཡོད་པ་ཡིན་ན། ང་རང་ཚོ་གི་དཀའ་བ་སྤྱད་ནས་ཤུགས་ཆེན་པོ་འབད་པ་བྱས་ནས་བསྒྲུབས་བཞག་རྒྱུ་ནོར་ཡིན་ན་ང་རང་ཚོ་མཉམ་དུ་བསྡད་ཀྱི་མི་འདུག་གཡུག་དགོས་ཀྱི་འདུག་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་འདུག་ར། ད་ང་རང་ཚོ་ག་རེ་བསམ་བཏང་ཟེར་ན། ཨ་ནི་གཟུགས་ཐ་ན་ང་རང་ཚོ་ག་རེ་གཟུགས་པོ་དེ་ཡང་གཡུག་དགོས་ཀྱི་ཡོད་ལ་རེད། གཟུགས་པོ་དེ་ཡང་དཔེར་ན་ག་འདྲ་རེད་ཟེར་ན་མགྲོན་ཁང་ནང་བཞིན་རེད་ལ་རེད། ང་རང་ཚོ་གི་དཔེར་ན་གནས་སྐོར་ཅིག་ལ་འགྲོ་ན་ང་རང་ཚོ་ཁང་པ་ཞིག་གཡར་གྱི་རེད་བ། ཁང་པ་ཞིག་གཡར། ང་ཚོ་དེ་རིང་ཉལ། དེ་ནས་སང་ཉིན་ཕེབས་འགྲོ་གི་རེད་བ། མགྲོན་ཁང་ནས་ཕར་གཡུག་བཞག་གི་འདུག་བ། དེ་ནང་བཞིན་ང་རང་ཚོ་གཟུགས་པོ་དེ་ཡིན་ན་ག་རེ། རྣམ་ཤེས་དེ་གིས་དེ་གཡར་ནས་བསྡད་པ་རེད། ནམ་ཞིག་ང་ཚོ་གྲོངས་དུས་ཙམ་པ་ལ་རྣམ་ཤེས་དེ་དེ་ནས་འཕོས་ནས་དེ་ནས་གཟུགས་པོ་དེ་གཡུག་ནས་ཕར་འགྲོ་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ག་རེ་ཨ་ནི་འཆི་བ་མི་རྟག་པ་ཡིན་གཅིག་མིན་གཅིག་སྒོམ་དགོས་པ་རེད་ར། དེ་འཇིག་རྟེན་འདི་ལ་རིང་པོ་གནས་ཀྱི་མི་འདུག་ཤི་འགྲོ་གི་འདུག་ཟེར་བསམ་བློ་མང་པོ་བཏང་དགོས་རེད་ཟེར་ལ་གོ་སོང་། ད་འདི་བྱས་ལ་ག་རེ་ཟེར་ན་ད་འགྲིག་གི་འདུག་ཨ་ནི་ད་ང་རང་ཚོ་འདི་ནས་ཅིག་ཤི་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་ད་འགྲིག་གི་འདུག་བསམ་བཏང་བ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ད་འདི་ནས་ཕར་ཨ་ནི་ཞིང་ཕེབས་པ་ཡིན་ན་ཅིག་སྐྱེ་བ་ཕྱི་མ་འཇིག་རྟེན་གཞན་དག་ལ་ག་རེ་ཆགས་ས་རེད། དགེ་བ་བསྒྲུབས་ཡོད་ན་ནི་ཨ་ནི་ལྷ་དང་མི་ཡི་ལུས་དེ་ཐོབ་ཀྱི་རེད། དགེ་བ་བསྒྲུབས་མེད་ན་ དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་མ་གཏོགས་ཐོབ་ཡ་མེད་པ། ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་ང་རང་ཚོ་སྐྱེ་བ་ལེན་ན་དེ་ནི་དཀའ་ལས་ག་ཚོད་ཡོད་རེད། དཀའ་ལས་ག་ཚོད་ཡོད་པ་བསམ་བཏང་དགོས་ར། དེ་ཡིན་པ་སོང་ཙང་ང་རང་ཚོ་གི་ད་ལྟ་ཨ་ནི་རྟེན་མི་ལུས་རིན་པོ་ཆེ་ཐོབ་ཡོད་དུས་ཙམ་པ་ལ་འདི་ཡི་སྟེང་དུ་ལ་ང་རང་ཚོ་ཆོས་ཅིག་ཡིན་གཅིག་མིན་གཅིག་སྒྲུབ་ཨེ་ཐུབ་མི་ཐུབ་བྱས་ནས་ང་རང་ཚོའི་སེམས་དེ་ཆོས་ལ་བཏང་དགོས་རེད། དེ་དཔེ་གལ་ཆེན་པོ་རེད་གསུངས་རེད། རོ། ག་རེ་ཟེར་ན་ང་རང་ཚོ་གི་རྟེན་མི་ལུས་རིན་པོ་ཆེ་དེ་ལ་ག་རེ་ཟེར་ན་ཨ་ནི་སྡུག་བསྔལ་ཡང་ཡོད་རེད། སྡུག་བསྔལ་ཡོད་པ་ཙམ་དུ་མ་ཟད་དགེ་བ་སྒྲུབ་ཡ་གི་ལོང་ཡང་ཡོད་རེད། དགེ་བ་སྒྲུབ་ཐུབ་ཀྱི་ཡོད་རེད། དཔེར་ན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་འདྲ་བ་ཡིན་ན་ཁོ་རང་ཚོ་ལ་སེམས་ཡོད་རེད་དེ། ཡིན་ན་ཡང་དགེ་བ་སྒྲུབ་པའི་གི་རྣམ་དཔྱོད་ཤེས་པ་ཡོད་མ་རེད། ཁོ་རང་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་ལྷ་ལ་སོགས་པ་བསམ་བློ་བཏང་བ་ཡིན་ན་ལྷ་ལ་སོགས་པ་ལ་ག་རེ་ཟེར་ན་ཨ་ནི་ཅིག་སྐྱིད་པོ་ཡོད་བདེ་བོ་ཡོད་རེད་དེ། ཡིན་ནའི་སྐྱིད་པོ་དང་བདེ་བ་ལ་སེམས་གཡེངས་ནས་ཨ་ནི་དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཕ་ལ་ཡང་སྡུག་བསྔལ་ཡོད་རེད། ད་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད་དེ། ཡིན་ནའི་ཆོས་སྒྲུབ་ཡ་གི་དེ་འདྲ་གི་ཨ་ནི་ཁོ་རང་ལ་གོ་སྐབས་ཅིག་བཟང་པོ་ཅིག་ཆགས་བསྡད་ཡོད་དེ་ཡོད། དེ་མ་སོང་མི་ལུས་རིན་པོ་ཆེ་སྒང་ལ་ང་རང་ཚོས་ཨ་ནི་དགེ་བ་ཨེ་སྒྲུབ་ཐུབ་མི་ཐུབ་བལྟ་དགོས་རེད། དཔེར་ན་ང་རང་ཚོ་གི་ཨ་ནི་ཅིག་མི་ལུས་རིན་པོ་ཆེ་འདི་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་ཡོད་པ་ཙམ་གྱིས་སྡུག་བསྔལ་ལ་བརྟེན་ནས་ག་རེ་ཟེར་ང་རང་འདི་ལ་ཨ་ནི་སྡུག་བསྔལ་ལ་ཨ་ནི་ཡོན་ཏན་མཐོང་བའི་སྒོ་ནས་ང་རང་ཚོ་གིས་ད་དེར་སྡུག་བསྔལ་ལས་ཕན་པ་ཞིག་སྒྲུབ་ཐུབ་དགོས་རེད། དེ་ལས་ཁེ་ཕན་ཅིག་ལེན་ཐུབ་དགོས་རེད། ག་རེ་ཟེར་ན་ཨ་ནི་སྡུག་བསྔལ་ལ་ཡང་ཡོན་ཏན་ཡོད་རེད་ཟེར། སྡུག་བསྔལ་ལ་ཡོན་ཏན་ཡོད་པ་སྤྱོད་འཇུག་ནང་ག་རེ་གསུངས་ཡོད་ན། གཞན་ཡང་སྡུག་བསྔལ་ཡོན་ཏན་ནི་ལབ་རེད། སྐྱོ་བས་དྲེགས་པ་སེལ་བར་བྱེད་གསུངས་ཡོད་རེད། སྐྱོ་བ་སྐྱེས་ན་ང་རང་ཚོ་ང་རྒྱལ་མར་ཆག་འགྲོ་གི་རེད། སྐྱོ་བས་དྲེགས་པ་སེལ་བར་བྱེད་ཟེར། འཁོར་བ་པོ་ལ་སྙིང་རྗེ་སྐྱེ་ལབ། འཁོར་བ་པོ་ལ་སྙིང་རྗེ་སྐྱེ། ཨ་ནི། སྡིག་ལ་འཇིགས་ཤིང་དགེ་ལ་དགའ་གསུངས། ད་ང་རང་ཚོ་ལ་སྡུག་བསྔལ་བྱུང་ཡོད་ན་ག་རེ་མ་ཟེར་ན་སྡུག་བསྔལ་ལ་ང་ཚོ་སེམས་སྐྱོ་གི་རེད་བ། སེམས་སྐྱོ་ན་ང་རང་ཚོ་ང་རྒྱལ་མར་ཆག་འགྲོ་གི་རེད་ལ། གོ་སོང་། ང་རང་ཚོ་ལ་སྡུག་བསྔལ་ཡོད་ན་དེ་ནི་ང་རང་ཚོ་ག་སེམས་དཔེ་སྐྱོ་གི་རེད། སེམས་སྐྱོ་ན་ག་རེ་ཆགས་རེད། ང་ཚོ་ང་རྒྱལ་སྐྱེ་གི་མ་རེད། ང་རྒྱལ་གཅིག་སྤང་ས་ལས་ལ་ཨ་ནི་སྡུག་བསྔལ་ལ་ཕན་ཐོགས་པོ་ཡོད་རེད་ཟེར། གཉིས་ནས་ག་རེ་ཟེར་ན་སྡུག་བསྔལ་ལ་བརྟེན་ནས་ད་ཁམས་གསུམ་འཁོར་བ་ནང་ལ་འཁོར་བསྡད་སེམས་ཅན་དེ་ཚོ་ལ་ང་ཚོ་སྙིང་རྗེ་སྐྱེ་གི་རེད། ཨོ་ཕ་གི་སེམས་ཅན་ནི་སྡུག་བསྔལ་གཅིག་འདུག་སྙིང་རྗེ་ཟེར་ང་ཚོ་སྙིང་རྗེ་སྐྱེ་གི་རེད། གལ་ཏེ་སྡུག་བསྔལ་མེད་ན་ང་ཚོ་སྙིང་རྗེ་སྐྱེ་གི་མ་རེད། སྡུག་བསྔལ་ལ་ཡང་ཡོན་ཏན་ཡོད་རེད་ཟེར་སོང་ལ། ཨོ་ཕ་གི་སེམས་ཅན་དེ་སྙིང་རྗེ་ག་རེ་ཟེར་ན་ཁོ་སྡུག་བསྔལ་མྱངས་བསྡད་ཀྱི་འདུག་བསམ་བསྡད་ཀྱི་རེད། ཨ་ནི་སྡུག་བསྔལ་ཡོད་པ་ནི་ང་ཚོ་ག་རེ་ཟེར་ན་སྡིག་པ་ལ་ཨ་ནི་དཔེ་འཇིགས་ཀྱི་རེད། སྐྲག་གི་རེད། ཨོ་སྡིག་པ་བྱེད་ཉན་གྱི་མི་འདུག་ག་རེ་ཟེར་ན་ང་སྡིག་པ་བྱས་པ་ལ་བརྟེན་ནས་ད་ལྟ་སྡུག་བསྔལ་མྱངས་ཀྱི་འདུག་ཧ་གོ་གི་རེད་ད། དེ་མ་སོང་ན་ཨ་ནི་སྡིག་པ་ལ་དཔེ་འཇིགས་ཀྱི་རེད། སྐྲག་གི་རེད། ཨོ་སོང་སྡིག་པ་བྱེད་ཀྱི་མ་རེད། དེ་ག་རེ་ཨ་ནི་དགེ་བ་ལ་དཔེ་དགའ་གི་རེད། སྡུག་བསྔལ་གྱི་ཡོན་ཏན་དེར་ད། དཔེར་ན་ང་རང་ཚོ་སྡུག་བསྔལ་ཞིག་ཡོད་ན་སེམས་སྐྱོ། སེམས་སྐྱོ་ན་ང་རྒྱལ་སྐྱེ་གི་མ་རེད། སྡུག་བསྔལ་མཐོང་ནས་སེམས་ཅན་གཞན་དག་ལ་སྙིང་རྗེ་སྐྱེ་གི་རེད། སྡུག་བསྔལ་ཅིག་མཐོང་དུས་ཙམ་པ་ལ་ཨ་ནི་སྡིག་པ་ལ་སྐྲག་གི་རེད། སྡིག་པ་བྱེད་ཉན་མི་འདུག་སྡིག་པ་བྱས་ན་སྡུག་བསྔལ་མྱོང་གི་འདུག་ཧ་གོ་རེད། སྡིག་པ་བྱས་ན་སྡུག་བསྔལ་ཡོང་གི་འདུག་ཧ་གོ་རེད། དེ་མ་སོང་ན་སྡིག་པ་བྱེད་ཀྱི་མ་རེད། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན་དགེ་བ་སྒྲུབ་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ག་རེ་ཟེར་ན་ཨ་ནི། དེ་ལྟ་བུ་གི་དེ་ནས་དལ་འབྱོར་མི་ལུས་དང་ད་ང་ཚོ་དེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་གི་མི་ལུས་རིན་པོ་ཆེ་ཐོབ་འདུག་འདི་ལ་ང་ཚོ་ག་རེ་བྱེད་དགོས་ཟེར་ན་རྙེད་པར་དཀའ་བ་བསམ། དེ་ནས་རྙེད་པར་དཀའ་བ་ཙམ་དུ་མ་ཟད་འདི་ག་རེ་ཟེར་ན་འཆི་བ་མི་རྟག་པ་ཡིན་པ། འདི་ལ་བརྟེན་ནས་ང་རང་ཚོ་ཁེ་བཟང་ཁེ་ཕན་ད་ལྟ་རང་མ་བསྒྲུབས་ན་འདི་གིས་ང་རང་ཚོ་ལ་རྗེས་མ་ཐོབ་མ་ཐོབ་དཔེ་དཀའ་ལས་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་དགེ་བ་ཅིག་སྒྲུབ་དགོས་འདུག་བསམ་བཏང་དགོས་རེད། ད་འདི་ཞིག་བསམ་བློ་འཁོར་སོང་ན་དེ་ནས་ག་རེ་ཟེར་ན་ཁྱོད་རང་ཚོ་གི་བློ་འདི་ག་རེ་སེམས་འདི་ག་རེ་ཆོས་སུ་འགྲོ་བ་རེད་ཟེར་གོ་སོང་། ད་འདི་མ་སོང་ཙང་ད་གི་ཨ་ནི་དང་པོ་འདི་ག་རེ་ཡིན་པ་ང་ཚོས་བློ་ཆོས་སུ་འགྲོ་བ་ཟེར་ལབ་ཡིན་པ། དང་པོ་ཆོས་ཤིག་ན་དང་པོ་འདི་ག་རེ་བློ་ཆོས་སུ་འགྲོ་བ་ཟེར་བ། བློ་ཆོས་སུ་འགྲོ་བ་ད་འགྲིག་སོང་ཨ། བློ་ཆོས་སུ་འགྲོ་བ་ཡིན་གཅིག་མིན་གཅིག་འདི་ཨ་ནི་བསམ་བློ་བཏང་ཐུབ་དགོས་རེད། ང་རང་ཚོས་ཨ་ནི་ལས་དང་པོ་པ་ཟེར་ནས་མི་འདུག་ཆོས་བྱེད་མཁན་ཅིག་ཡིན་ན། དང་པོ་ག་འདི་སྒྲུབ་དགོས་ཀྱི་ཡོད་པ་འདི་ལ་ང་རང་ཚོ་རིག་པ་སྒྲིམ་དགོས་པ་རེད། དེ་ནས་ཕྱིས་སུ་ལ་རིམ་པ་གཉིས་པ་གསུམ་པ་དེ་ག་ལེ་ག་ལེ་ག་ལེ་སླེབས་ཡོང་ར། དེ་དང་པོ་ང་རང་ཚོ་ག་རེ་ཟེར་ན་བློ་དེ་ཡིན་གཅིག་མིན་གཅིག་ཆོས་ལ་འགྲོ་ཨེ་ཐུབ་མི་ཐུབ་བལྟ་དགོས་པ་རེད། བློ་དེ་ཆོས་ལ་འགྲོ་སོང་ན་ཨ་ནི་ག་ལེ་བྱས་ནས་དེ་ལ་བབ་པའི་རིམ་པ་ཅིག་འགྲོ་དགོས་ར། དེ་ནས་འོང་སོང་ན་ད་ང་རང་ཚོས་བློ་དེ་ཆོས་ལ་འགྲོ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་འདུག་ཚེ་འདི་རྐྱང་པ་གི་བསམ་བློ་བཏང་ཡས་མི་འདུག་འཇིག་རྟེན་ཆོས་བརྒྱད་རྐྱང་པ་བསམ་བློ་བཏང་ཡས་མི་འདུག་ད་ག་རེ་བསམ་བློ་བཏང་བ་རེད་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་དགོས་འདུག་སྐྱེ་བ་ཕྱི་མ་ང་ག་རེ་ཅིག་བསམ་བློ་བཏང་དགོས་འདུག་སྐྱེ་བ་ཕྱི་མ་ངས་ཨ་ནི་མི་ལུས་རིན་པོ་ཆེ་ཡང་བསྐྱར་ཐོབ་ནས་ཅིག་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་སྡུག་བསྔལ་ཐམས་ཅད་ཕར་བསྒྲལ་ནས་ང་ཅིག་ལམ་བཟང་པོ་ཅིག་བསྟེན་ནས་ཨ་ནི་ཅིག་ས་ཆ་ཡག་པོ་ཅིག་ལ་སླེབས་དགོས་འདུག་བསམ་བློ་བཏང་དགོས་རེད་ཟེར། དེ་མ་སོང་ཙང་ཨ་ནི་དང་པོ་དེ་ག་རེ་ཟེར་ན་བློ་ཆོས་སུ་འགྲོ་བ་ཟེར་བ་དེ་གོ་སོང་ཨ། བློ་ཆོས་སུ་འགྲོ་བ། ད་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་གཉིས་པ་དེ་ག་རེ་བྱ་ཟེར་ན་ད་ཆོས་ལམ་དུ་འགྲོ་བ་ཟེར་བ་དེ། ཆོས་ལམ་དུ་འགྲོ་བ་ཟེར་བ་དེ་གོ་སོང་། ད་རེས་ག་རེ་བློ་ཆོས་སུ་འགྲོ་བ། ད་གཉིས་པ་དེ་ཆོས་ལམ་དུ་འགྲོ་བ། ད་ཆོས་ལམ་དུ་འགྲོ་བ་ལ་སོང་དོན་དག་ག་རེ་ཟེར་ན། ད་ང་རང་ཚོ་ཡང་ག་རེ། ཚེ་འདི་ལ་བློ་ལྡོག་ཙམ་གྱིས་ཨ་ནི་འགྲིག་གི་ཟེར་ན་འགྲིག་གི་མ་རེད། ཚེ་འདི་ལ་བློ་ལྡོག་སྐྱེ་བ་ཕྱི་མ་ཡང་བསྐྱར་ག་རེ་ཨ་ནི་འཁོར་བ་འདི་ནང་ལ་ལྷ་དང་མི་ཡི་བདེ་བ་གི་འབྲས་བུ་དེ་མྱོང་དགོས་ཀྱི་འདུག་བསམ་བློ་བཏང་ན། ཨ་ནི་ཆོས་ལམ་དུ་མ་འགྲོ་བ་རེད། ཆོས་ལམ་དུ་འགྲོ་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། ང་རང་ཚོ་ད་ལྟ་ཚེ་འདི་ལ་བློ་ལྡོག་པ་དེ་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་འཁོར་བ་འདི་ཡི་ནང་ལ་ལྷ་དང་མི་གི་ཨ་ནི་བདེ་བ་ལ་སེམས་འཁོར་བསྡད་ན་ག་རེ་འགྲིག་མ་རེད་ཟེར་ན། ལྷ་དང་མི་གི་ཨ་ནི་ལུས་རྟེན་དེ་ལ་ཡང་བདེ་བ་དང་སྐྱིད་པོ་ཡོད་མ་རེད་ད། འཁོར་བ་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་བསམ་བློ་བཏང་དགོས་རེད་ལ། གོ་སོང་། ད་དེ་བསམ་བློ་བཏང་ན་སྐྱེ་བ་ཕྱི་མ་ཡང་ག་རེ་ཨ་ནི་ལྷ་དང་མི་གི་བདེ་འབྲས་ལ་དམིགས་ནས་ང་ཚོ་ཆོས་སྒྲུབ་ཀྱི་མ་རེད་བ། དེ་མ་སོང་ན་ག་རེ་ཆོས་ལམ་དུ་འགྲོ་བ་ལ་དོན་དག་ག་རེ་ཨ་ནི་སྐྱེ་བ་ཕྱི་མ་ག་རེ་ཨ་ནི་འཁོར་བ་འདིའི་ནང་ལ་ཡང་བསྐྱར་ལྷ་དང་མི་གི་བདེ་བ་དེ་མྱོང་དགོས་འདུག་ཟེར་བསམ་བློ་བཏང་བ་ཡིན་ན། དེ་འགྲིག་གི་མ་རེད། ད་འདི་འགྲིག་གི་མེད་པ་ཡིན་ཙང་འདི་མ་འགྲིག་པ་ལ་ང་རང་ཚོ་ད་གཉེན་པོ་ཟེར་ན་ཡང་མི་འདུག་འདི་ཡི་ཆེད་དུ་ལ་ག་རེ་སྒོམ་དགོས་ཀྱི་རེད་ཟེར་ན། ཨོ་འཁོར་བ་ནང་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་ད་བསམ་བློ་བཏང་དགོས་རེད་ལ། ཧ་གོ་སོང་། འཁོར་བ་ནང་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་ད་བསམ་བློ་བཏང་ས་ཡོད་ཅེ་ན་ཨ་ནི་ཆོས་ལམ་དུ་འགྲོ་བ་ཟེར་ནས་སླེབས་ཀྱི་རེད་ལ། ག་རེ་ཟེར་ན་འཁོར་བ་ནང་ལ་ག་རེ་བྱས་ནས་བདེ་བ་སྐྱིད་པོ་ཡོད་མ་རེད་ཟེར་ན། འཁོར་བ་འདི་ནང་ལ་ད་ལུས་རྟེན་ཡག་ཤོས་ཟེར་ན་མི་དང་ལྷ་དང་མི་རེད། ད་ལྷ་མི་ནང་ལ་བདེ་བ་སྐྱིད་པོ་འདུག་གས། མི་འདུག་ཨ། ང་རང་ཚོ་ག་རེ་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདུག་བསམ་བློ་བཏང་བ་ནང་བཞིན་མ་རག་པའི་སྡུག་བསྔལ་འདུག་རེད་བ་ཡ། གཉེན་ཉེ་དུ་དང་དགྲ་བོའི་གི་སྡུག་བསྔལ་འདུག་ཨ་ནི་ཁོ་འགྱུར་བའི་སྡུག་བསྔལ། ང་རང་ཚོ་གཟུགས་པོ་དེ་ལ་བརྟེན་ནས་ནད་ན་ཚ་མང་པོ་ཞིག་ཡོང་གི་འདུག་དེ་མ་སོང་ཙང་འཁོར་བ་དེ་ནང་ལ་བདེ་བ་སྐྱིད་པོ་མི་འདུག་རེད་བ། མིའི་ལུས་དེ་ལ་སྐྱིད་པོ་མི་འདུག་ད་ལྷ་དང་ལྷ་ཡི་ལུས་རྟེན་ལ་ཡང་སྐྱིད་པོ་ཡོད་རེད་ཟེར་ན། སྤྱིར་བཏང་གནས་སྐབས་སུ་ག་རེ་ཟེར་ན་ཁོ་རང་ཚོ་ལ་ག་རེ་ཨ་ནི་ཅིག་སྐྱིད་པོ་ཡོད་རེད། ཡིན་ནའང་ཁོ་རང་གི་སྔོན་མ་གི་ལས་ཀྱི་དབང་གིས་སྐྱིད་པོ་མྱོང་རེད་དེ། ཡིན་ནའང་དེ་ལས་ཀྱི་འབྲས་བུ་དེ་རྫོགས་ཚར་བའི་རྗེས་ལ་དེ་ནས་ལྷ་ལ་ག་རེ་ཟེར་ན་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་ན་འཇུག་གི་རེད། ད་ཤི་བ་དང་མ་དམྱལ་བ་དེ་སྐྱེ་འགྲོ་གི་རེད། སྐྱིད་པོ་བཏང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 ་དེ་སྐྱིད་པོ་བཏང་ཡག་གི་དུས་ཚོད་དེ་རྫོགས་དུས་ཙམ་པ་ལ་དེ་ནས་ག་རེ་ཆགས་པ་རེད། ཡང་མ་དམྱལ་བར་སྐྱེ་འགྲོ་གི་རེད། དེ་ནི་དཔེ་སྡུག་བསྔལ་ཆེན་པོ་ཡོད་རེད་ཟེར་བ་རེད། དེ་སྐབས་སུ་ལ་དམྱལ་བ་མནར་མེད་ལས་ཀྱང་སྡུག་བསྔལ་ཆེན་པོ་ཡོད་རེད་ཟེར། ཁ་ཡ་རེད། ཤི་འགྲོ་དུས་ཙམ་པ་ལ་ཁོ་འཆི་འཕོ་དུས་ཙམ་པ་ལ་དཔེ་སྡུག་བསྔལ་ཆེན་པོ་ཡོད་རེད་ལ། དེ་མ་སོང་ཙང་ལྷ་དང་མི་གི་ལུས་རྟེན་གཉིས་ཀ་ལ་བདེ་བ་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་སློབ་དཔོན་དབྱིག་གཉེན་ག་རེ་གསུངས་རེད་ཟེར་ན། དེ་དཔེ་སྙན་པོ་གསུངས་ཡོད་རེད་བ། འཁོར་བ་པ་ལ་བདེ་བ་མེད། མེ་ཡི་ནང་ན་བསིལ་བ་མེད་གསུངས། འཁོར་བ་ལ་སྐྱེ་བ་ལེན་མཁན་སུ་དང་སུ་ལ་ཡང་བདེ་བ་ཡོད་མ་རེད། ཨ་ནི་མེ་ནང་ལ་བསིལ་པོ་ཡོད་རེད། མེ་ནང་ལ་བསིལ་པོ་ཡོད་མ་རེད་བ། མེ་ཅིག་ཡོད་ར། མེ་འབར་བསྡད་པ་ཞིག་མེ་ནང་ལ་བསིལ་པོ་ཡོད་རེད། བསིལ་པོ་ཡོད་མ་རེད་བ། དེ་ཡིན་ཙང་འཁོར་བ་པ་ལ་བདེ་བ་ཡོད་མ་རེད། མེ་ནང་ལ་ཨ་ནི་བསིལ་པོ་ཡོད་མ་རེད། དེ་ནི་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཨ་ནི་ང་རང་ཚོས་ག་རེ་དགེ་བ་ཅིག་བསྒྲུབས་པ་ཡིན་ན་ཡང་དེ་དགེ་བ་དེ་ག་རེ་སེམས་བཏང་བ་ཟེར་ན། ཨ་ནི་དེ་ལྟ་བུ་ཆོས་ལམ་དུ་འགྲོ་བ་ལ་ཡང་ག་རེ་གཉིས་ཡོད་རེད། གནས་སྐབས་དང་མཐར་ཐུག་གི་འབྲས་བུ་གཉིས་ལ་བསམ་བཏང་དགོས་རེད། ད་གནས་སྐབས་ཀྱི་འབྲས་བུ་དེ་ག་རེ་ཟེར་ན། དཔེར་ན་རང་རྐྱང་པ་ཨ་ནི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་ཐར་འགྲོ་གི་འདུག་བསམ་བློ་བཏང་ཡས་ཤིག་ཡོད་རེད་ཟེར། དེ་ག་རེ་ཟེར་ན་ད་དེ་ང་རང་ནམ་རྒྱུན་ཐེག་པ་དམན་པའི་གང་ཟག་ལ་དེ་རེད་བ། དེ་རེད་བ། ད་དེ་མ་ཟད་གཉིས་པ་དེ་ག་རེ་ཟེར་ན་དེ་ནི་རང་མ་ཟད་རང་ལ་བཀའ་དྲིན་ཆེ་བའི་ཕ་མ་སེམས་ཅན་ཐམས་ཅད་ཨ་ནི་གཏན་གྱི་བདེ་བ་བླ་ན་མེད་པ་ལ་བཀོད་དགོས་ཀྱི་འདུག་ཟེར་བསམ་བློ་བཏང་ཡས་དེ་ག་རེ་ཟེར་ན་ཨ་ནི་ཆོས་ལམ་དུ་འགྲོ་ཡས་གཉིས། མཐར་ཐུག་གི་འབྲས་བུ་དེ་རེད་ཟེར། ཧ་གོ་སོང་། དེ་མ་སོང་ན་དེ་བསམ་བློ་གཉིས་བཏང་དགོས་རེད། ད་ང་རང་ཚོ་གི་ག་རེ་བསམ་བློ་འདི་གཉིས་ཀྱི་ཐོག་ནས་ཨ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། ཨ་འདི་དགེ་བ་དེ་ག་རེ་ཆགས་འགྲོ་གི་རེད། ཆོས་དེ་ག་རེ་ཆགས་འགྲོ་གི་རེད། ཆོས་ལམ་དུ་འགྲོ་བ་ཆགས་འགྲོ་གི་རེད། ཆོས་དེ་ཏག་ཏག་ལམ་དུ་ཆགས་སོང་། ཆོས་དེ་ལམ་དུ་འགྲོ་སོང་། དེ་མ་ཡིན་པ་བྱས་ནས་ཡང་བསྐྱར་ཆོས་སྒྲུབ་པའི་དེ་ག་རེ་སྐྱེ་བ་ཕྱི་མ་ལྷ་དང་མི་གི་གོ་འཕང་ཐོབ་དགོས་ཀྱི་འདུག་ཨ་ནི་སྐྱེ་བ་ཕྱི་མ་ལྷ་དང་མི་གི་བདེ་བ་མྱོང་དགོས་ཀྱི་འདུག་འདི་ག་ཙམ་བསམ་བློ་བཏང་ན་དེ་ནི་ཆོས་དེ་ལམ་དུ་འགྲོ་ཡི་མ་རེད་ད། ད་ཆོས་བྱས་ན་ག་རེ་བསམ་བློ་བཏང་དགོས་རེད། ཨོ་ད་ང་འཁོར་བ་འདི་ལས་ཐར་དགོས་ཀྱི་འདུག་བསམ་བློ་བཏང་དགོས་རེད་ལ། ར། འཁོར་བ་འདིའི་ནང་ལོགས་ཀྱི་ལྷ་དང་མི་ཡི་སྐྱེ་གནས་གང་ཡང་མ་ཡིན་པ། འཁོར་བ་འདི་ལས་བསྒྲལ་ནས་འཁོར་བ་འདི་ལས་བརྒལ་ནས་ཐར་དགོས་ཀྱི་འདུག་ཟེར་བསམ་བློ་བཏང་ནས་ཆོས་སྒྲུབ་དགོས་རེད། དེ་སྒྲུབ་པ་ཡིན་ན་འདི་ལ་ག་རེ་ལབ་ཡོད་ཟེར་ན་ཆོས་ལམ་དུ་འགྲོ་བ་ཟེར་ལབ་ཡོད། འོ་སོ་སོང་། ཆོས་ལམ་དུ་འགྲོ་བ། ད་ང་ཚོ་གཉིས་འདུག་བ། དེ་གི་དང་པོ་ག་རེ་བློ་ཆོས་སུ་འགྲོ་བ། གཉིས་པ་དེ་ག་རེ་ཆོས་ལམ་དུ་འགྲོ་བ། ད་ཆོས་ལམ་དུ་འགྲོ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་འདུག་ཨ་ནི་འཁོར་བ་འདི་ལས་ཐར་འདོད་ཀྱི་བསམ་བློ་ཞིག་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཡང་བསྐྱར་སྐྱེ་བ་ཕྱི་མ་ལྷ་དང་མི་གི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་བློ་བཏང་ན་ཨ་ནི་འདི་ནོར་ཚར་རེད། དེ་ག་རེ་ང་རང་ཆོས་དེ་ག་རེ་ལམ་དུ་འགྲོ་ཐུབ་ཀྱི་མ་རེད། ཆོས་ལམ་ལ་འགྲོ་ཐུབ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ག་རེ་ཡོང་གི་རེད་ཟེར་ན། དེ་ནས་ཡང་བསྐྱར་འཁོར་བ་ལ་སྐྱེས་ན་དེ་ནས་ག་རེ་ཡོང་གི་རེད། ཡང་བསྐྱར་སྡུག་བསྔལ་མྱོང་གི་རེད། ཡང་བསྐྱར་སྡུག་བསྔལ་མྱོང་གི་རེད། ང་རང་ཚོ་འཁོར་བ་འདི་ནང་ལ་ག་རེ་རྟག་པ་བརྟན་པོ་གང་ཡང་ཡོད་མ་རེད། འཁོར་བ་འདི་ནང་ལོགས་ལ་སྐྱེས་ཚར་བའི་རྗེས་ལ། ང་རང་ཚོ་ནས་མི་ཡི་ལུས་རྟེན་ཐོབ་ཚར་བའི་རྗེས་ལ། ཨོ་སྐྱེ་བ་ཕྱི་མ་མི་ཡི་ལུས་རྟེན་རང་ཐོབ་བསྡད་ཀྱི་རེད་ཟེར་ནས་འདི་ཡོད་མ་རེད། མཚམས་མཚམས་དམྱལ་བ། མཚམས་མཚམས་ཡི་དྭགས། མཚམས་མཚམས་དུད་འགྲོ། མཚམས་མཚམས་ག་བ་ག་ཚོད་འཁོར་ནས་དེ་ག་རེ་འཁོར་བ་ལ་མ་ཟད་མེད་པ་ག་དུས་ཡིན་ན་ཡང་སྡུག་བསྔལ་ནང་ལ་མྱོང་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆོས་ལམ་དུ་འགྲོ་བར་བྱེད་པ་ལ་ཡིན་གཅིག་མིན་གཅིག་འཁོར་བ་འདིའི་ནང་ལ་བདེ་བ་རྩ་བ་ཉིད་ནས་མི་འདུག་ལྷ་དང་མི་ཡི་ལུས་རྟེན་ལ་ཡང་བདེ་བ་མི་འདུག་ལྷ་དང་མི་ཡི་གོ་འཕང་དེ་ཡང་ང་རང་ཚོའི་དོན་དུ་གཉེར་བྱ། ང་རང་ཚོའི་བསྒྲུབ་བྱ་མ་རེད་འདུག་འདི་ལས་བརྒལ་ནས་ཨ་ནི་ཅིག་ཐར་པ། ཨ་ནི་མྱང་འདས་ར། སངས་རྒྱས་ཀྱི་གོ་འཕང་། ཡང་ན་ག་རེ། མདོར་ན་ཅིག་འཁོར་བ་འདི་ལས་ཐར་དགོས་འདུག་ཟེར་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་རེད། དེ་བསམ་བློ་བཏང་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཆོས་ལམ་དུ་འགྲོ་གི་རེད་ཟེར། འོ་སོང་། ཆོས་ལམ་དུ་འགྲོ་གི་རེད་ཟེར། འོ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ད་གཉིས་འགྲོ་ཚར་སོང་། ག་རེ་འགྲོ་ཟེར་ན། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། དང་པོ་ང་རང་ཚོའི་བློ་དེ་ཆོས་ལ་འགྲོ་དགོས་རེད། བློ་ཆོས་ལ་འགྲོ་བ་ཙམ་གྱིས་ཨ་ནི་ག་རེ་ཡོང་གི་རེད་ཟེར་ན། བསམ་བློ་དེ་ག་རེ་བཏང་དགོས་རེད་ཟེར་ན། འཁོར་བ་ལས་ཐར་བའི་ཆེད་དུ་བསམ་བློ་བཏང་དགོས་རེད། མ་གཏོགས་ཅིག་གིས་བློ་ཆོས་སུ་འགྲོ་ནས་ཡང་བསྐྱར་མི་གི་ལུས་པོ་དང་ལྷ་ཡི་གོ་འཕང་ཐོབ་དགོས་ཀྱི་འདུག་ད་འདི་ལ་སྐྱིད་པོ་འདུག་བསམ་བཏང་ན་དེ་ནི་ནོར་ས་རེད། ང་ཚོ་ད་གིན་ཁ་སང་ཞུས་ཚར་བ། ལྷ་དང་མི་གི་ལུས་པོ་ལུས་རྟེན་ལ་ཡང་སྐྱིད་པོ་དང་བདེ་བོ་བརྟན་པོ་ཡོད་མ་རེད། ད་ལྟ་དཔེ་སྐྱིད་པོ་ཡོད་ན་ཡང་ལབ་ཐུབ་ཀྱི་མི་འདུག་ང་རང་བསམ་བློ་བཏང་དང་། མི་གི་ལུས་རྟེན་ལ་ཡང་ད་ལྟ་དཔེ་སྐྱིད་པོ། ལོ་50་བར་དུ་སྐྱིད་པོ་བཏང་ནས་སང་ཉིན་གང་ཡང་ཆགས་མ་ཡོང་བསམ་བསམ་ཞིག་ཡོད་ན་ཡང་སང་ཉིན་ག་རེ་ཆགས་འགྲོ་གི་འདུག་མཚམས་འགའ་ཤས་རྐང་པ་མེད་ཀྱོག་འགའ་ཤས་ལག་པ་མེད་ཀྱོག་ཆགས་འགྲོ་གི་འདུག་འགའ་ཤས་དཔེ་འགུལ་ཡ་མེད་ཀྱོག་ཆགས་འགྲོ་གི་འདུག་རྟག་པ་བརྟན་པོ་གང་ཡང་མི་འདུག་དེ་མཚུངས་མི་ཡི་ལུས་རྟེན་ལ་ཡང་སྐྱིད་པོ་ཡོད་མ་རེད། དེ་ནས་དམྱལ་བ་ལྷ་ལ་ཡང་སྐྱིད་པོ་ཡོད་མ་རེད། ད་ཆོས་ཅན་པ་ལྷ་ཡི་ལུས་རྟེན་ལ་ཡང་སྐྱིད་པོ་ཡོད་མ་རེད། རྒྱུ་མཚན་དེ་ལ་དེ་འཁོར་བ་འདི་ལ་ཞེན་པ་ལོག་དགོས་རེད། ཧ་གོ་སོང་། འཁོར་བ་འདི་ལ་ཞེན་པ་ལོག་དགོས་རེད། ད་འདི་ནང་ལ་ཨ་ནི་ས་སྐྱ་པ་མཆོག་ནས་ཨ་ནི་དེ་ལས་ག་རེ་གསུང་གི་རེད་ཟེར་ན། ཞེན་པ་བཞི་བྲལ་ཞེས་གསུངས་ཡོད་རེད། ད་དང་པོ་ག་རེ། བློ་ཆོས་སུ་འགྲོ་བ་སྐབས་སུ་ལ་ག་རེ་ཟེར་ན། ཨ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན་ལབ་ཀྱི་འདུག་ཚེ་འདི་རྐྱང་པ་ལ་ཆགས་བསྡད་ན་ང་རང་ཚོ་ཆོས་པ་མ་རེད། ད་འཁོར་བ་ལ་ཞེན་ན་ངེས་འབྱུང་མེད། གཉིས་པ་དེ་ཆོས་ལམ་དུ་འགྲོ་བ་དེ་ག་རེ་ཟེར་ན། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་བ་དེ་ནས་ཁས་འགྲོ་དགོས་རེད། ད་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། གཉིས་ཞུས་ཚར་སོང་། ད་གསུམ་པ་ག་རེ་ཡོད་ཟེར་ན། ཨ་ནི་ལམ་འཁྲུལ་པ་སེལ་བ་ཟེར་ཡ་རེད། ད་ལམ་འཁྲུལ་པ་སེལ་བ་ཟེར་ན་ག་རེ་ཟེར་ན། འདི་ལ་ཡང་མི་མཐུན་ཕྱོགས་ག་རེ་ཟེར་ན། ང་རང་རྐྱང་པ་ཐར་པ་ཐོབ་དགོས་འདུག་ང་རང་རྐྱང་པ་སྡུག་བསྔལ་དང་བྲལ་ན་འགྲིག་གི་འདུག་ཟེར་བསམ་བློ་བཏང་བ་དེ་འགྲིག་གི་ཡོད་མ་རེད། དེ་འགྲིག་ཡོད་མ་རེད། དེ་ག་རེ། ལམ་ལོག་པ་རེད། ད་དེ་ལམ་ལོག་པ་རེད། ད་ག་རེ་བསམ་བློ་བཏང་ཟེར་ན། ཨོ། ང་རང་ལ་སྡུག་བསྔལ་ཡོད་པ་ནང་བཞིན། ང་རང་གི་བདེ་བ་འདོད་པ་ནང་བཞིན། ང་ལ་བཀའ་དྲིན་བསྐྱངས་པའི་གི་ཕ་མ་སེམས་ཅན་ཐམས་ཅད་ཡང་དེ་ག་རང་རེད། ཁོང་ཚོ་ཡང་ག་རེ། བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་སྤང་དགོས་ཀྱི་ཡོད་རེད། བདེ་བ་ཅིག་སྒྲུབ་དགོས་ཀྱི་འདུག་བསམ་བློ་བཏང་ནས་ཤ་སྟག་རེད། དེ་མ་སོང་ཙང་ང་རང་རྐྱང་པ་སྡུག་བསྔལ་དང་བྲལ་ན་འགྲིག་གི་འདུག་བསམ་བློ་བཏང་ན་འགྲིག་གི་རེད་ཟེར་ན། འགྲིག་གི་ཡོད་མ་རེད། དེ་ལ་བརྟེན་ནས་ག་རེ། ལམ་འཁྲུལ་པ་སེལ་བ་ཟེར་རེད། ལམ་འདི་ག་རེ་ཟེར། ང་རང་རྐྱང་པ་བདེ་བ་ཡོད་ན་འགྲིག་གི་འདུག་ང་རང་རྐྱང་པ་སྡུག་བསྔལ་ལ་ཐར་ན་འགྲིག་གི་འདུག་བསམ་བློ་བཏང་ཡས་ཞུ་ར། འདི་ལམ་རེད། འདི་ལམ་འདི་ག་རེ། ནོར་རེད་ཟེར། ད་ག་རེ་བསམ་བློ་བཏང་བ་ཟེར་ན། ཨ་ནི་ང་རང་རྐྱང་པ་ཨ་ནི་བདེ་བ་དང་སྐྱིད་པོ་ཡོད་ན་འགྲིག་གི་མི་འདུག་དེ་ལ་བརྟེན་ནས་ག་རེ། ཡིན་གཅིག་མིན་གཅིག་ག་རེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར། ད་དེ་རྗེས་ལ་ག་རེ། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ག་རེ་ཞིག་སྒོམ་དགོས་ཟེར་ན། དཔེར་ན། མི་གཅིག་གིས་ཚུར་ལ་ང་རང་དཔེར་ན་དཔེ་བཞག་ན་ཡང་འཇིག་རྟེན་འདི་ནང་ལ་ཡང་མི་གཅིག་གིས་ཚུར་ལ་ཕན་བཏགས་བཞག་ན། ཕྱིས་སུ་ལ་ང་རང་གིས་ཁོ་ལ་ཕན་པ་མ་བསྒྲུབས་ན་ང་རང་སེམས་ནང་ག་རེ་ཡོང་གི་འདུག་ཨ། འགྲིག་མ་སོང་། ག་རེ་ཟེར་ན་ཁོས་ང་ལ་ཡག་པོ་བྱས་ཡོད་རེད། ཁོས་ང་ལ་ཕན་པ་བསྒྲུབས་བཞག་རེད། ད་ང་ཁོ་ལ་ཅིག་བྱེད་དགོས་ཀྱི་འདུག་ཁོ་སྡུག་བསྔལ་མྱངས་ན་ངས་ཀྱིས་ཡིན་གཅིག་མིན་གཅིག་ཁོ་ལ་རོགས་པ་བྱེད་དགོས་ཀྱི་འདུག་བསམ་བཏང་གི་རེད་བ། མ་གཏོགས་ཅིག་གིས་ཚུར་ལ་ཕན་པ་བསྐྱལ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཕ་གི་མི་དེ་ཅིག་སྡུག་བསྔལ་མྱངས་ན་གཡུག་བཞག་གི་མ་རེད་བ། དེ་གཡུག་བཞག་ན་ཁོ་རང་གི་སེམས་ནང་ལ་བདེ་བ་སྐྱིད་པོ་ཡོད་མ་རེད་བ། དེ་མ་སོང་ན་ང་རང་རྐྱང་པ་སྡུག་བསྔལ་དེ་ན་འགྲིག་གི་མ་རེད། ག་རེ་ཟེར་ན། ང་རང་ཚོ་ག་རེ་ཟེར་ན་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་མང་པོ་ལེན་ཚར་རེད། རེད་བ། སྐྱེ་བ་མང་པོ་ཞིག་ཡོད་ན་སྐྱེ་བ་ལེན་དུས་ཙམ་པ་ལ་ད་ལྟ་གི་ཨ་ནི་ཅིག་ནང་བཞིན། ད་ལྟ་གི་བརྩེ་བ་ཅིག་ངས་ཕ་མ་ནང་བཞིན་ཨ་ནི་ཕ་མ་ལ་བརྟེན་ནས་སྐྱེ་བ་ལེན་དགོས་ར། དེ་མ་སོང་ན་ད་ལྟ་གི་ཕ་མ་ནང་བཞིན་སྐྱེ་བ་ཕྱི་སྔོན་མ་ལ་ཡང་ཡོད་རེད། ཕ་མ་ཅིག་ང་རང་ལ་སྐྱེ་ཕ་མ་ཅིག་ཡོད་རེད། དེ་མ་གཏོགས་ཕ་མ་དེ་ག་རེ་ཟེར་ན་སྡུག་བསྔལ་མྱངས་བསྡད་ཡོད་རེད། དེ་མ་གཏོགས་ཕ་མ་དེ་ཡང་ག་རེ་དཔེ་སྐྱིད་པོ་ལ་སྐྱིད་པོ་ཡོད་མ་རེད། དེ་ཚོས་ང་གིས་ཅིག་ལམ་ལ་ཁྲིད་དགོས་ཀྱི་འདུག་དེ་ཚོས་ལ་ཅིག་ཨ་ནི་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་དེ་བྱེད་དགོས་ཀྱི་འདུག་བསམ་བློ་བཏང་ཡོད་དུས་ག་རེ་ཟེར་ན། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ལབ་འདུག་སོང་། གསུམ་པ་དེ་ག་སོང་ཨ། གསུམ་པ་དེ་ག་སོང་། ལམ་འཁྲུལ་པ་སེལ་བ་ལབ་དེ། ལམ་འཁྲུལ་བ་དེ་ག་རེད། ང་རང་རྐྱང་པ་བདེ་བ་དང་སྐྱིད་པོ་ཡོད་ན་འགྲིག་གི་འདུག་བསམ་བློ་བཏང་བ་དེ་ནོར་རེད་ཟེར། ད་ནོར་རེད། ད་དེ་ལ་ག་རེ་བསམ་བློ་བཏང་དགོས་རེད། ཨོ། ང་དང་ང་ནང་བཞིན་གྱི་སེམས་ཅན་ཐམས་ཅད་ཅིག་བདེ་བ་དང་ལྡན་དགོས་འདུག་སྡུག་བསྔལ་དང་བྲལ་དགོས་འདུག་ག་རེ་ཟེར་ན་དེ་ཚོ་གིས་ང་སྔོན་མ་སྐྱེ་བ་ལེན་དུས་ཙམ་པ་ལ་ད་ལྟ་གི་ཕ་མ་ནང་བཞིན་དཔེ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ག་རེ་ཟེར་ན་ང་རང་ད་འདི་ཁོ་ང་རང་ཚོ་ནམ་རྒྱུན་ད་ང་རང་ད་འདི་ལ་མང་ཆེ་བ་ནང་པ་ཤ་སྟག་ཡིན་ཙམ་པ་ལ་ལས་འབྲས་དང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཆགས་བསྡད་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་དེ་ག་འདུག་ཟེར་ནས་ལས་འབྲས་དང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་གཞིར་བཞག་ནས་ངས་མར་ཞུ་གི་ཡོད་ར། དེ་ཙང་ང་རང་ཚོས་ག་རེ་ལས་འབྲས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ར། ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི། སྐྱེ་བ་སྔོན་མ་ང་རང་ཚོ་སྐྱེ་བ་ལེན་ཡོད་ར། སྐྱེ་བ་སྔོན་མ་སྐྱེ་བ་ལེན་ཙམ་པ་ལ་ཕ་མ་ཡོད་ར། ཨ་ཕ་ཡོད་ར། ཨ་མ་ཡོད་ར། དེ་ཚོས་ང་ཚོར་བཀའ་དྲིན་བསྐྱངས་ཡོད་ར། ད་དེ་ཚོས་འདི་ནང་ལ་ག་བ་ཡོད་ལབ་ཐུབ་ཀྱི་མ་རེད། དཔེར་ན་ཁྱེད་རྣམ་པ་ནང་ཕན་ཚུན་ག་རེ་ཨ་ཕ་བྱེད་ཀྱོག་ཡོད་རེད། ཨ་མ་བྱེད་ཀྱོག་ཡོད་རེད། སྤུ་གུ་ཆགས་ཀྱོག་ཡོད་རེད་ར། ཡང་ཚང་མ་དཔེ་འབྲེལ་བ་ཆགས་བསྡད་ཡོད་རེད། ང་རང་ཚོ་སྐྱེ་བ་ལེན་ཙམ་པ་དེ་ཡོང་ཙང་ང་རང་རྐྱང་པ་ཐར་ཁོ་དེ་ཕར་སྡུག་བསྔལ་ནང་ལ་ལྷག་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་པ་ཡིན་ན་དེ་ནས་ག་རེ་ཆགས་འགྲོ་གི་རེད། ང་རང་རྐྱང་པ་ཐར་པ་དོན་དུ་གཉེར་མ་སོང་། ང་རང་རྐྱང་པ་བདེ་བ་དང་སྐྱིད་པོ་ཡོད་ན་འགྲིག་གི་འདུག་བསམ་བློ་བཏང་མ་སོང་། དེ་མ་བཏང་ན་ཙམ་པ་ལ་དེ་ནི་ལམ་འཁྲུལ་པ་སེལ་བ་ཟེར་ནས་ཆགས་འགྲོ་གི་རེད། གོ་སོང་། ལམ་འཁྲུལ་པ་སེལ་གྱི་ཡོད་རེད། ད་འགྲིག་སོང་ཨ། གསུམ་དང་པོ་ཞུས་ཚར་ད། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ་ཟེར་ཞུས་ཚར་ད། རོ། དེ་ཙམ་ཞུས་ཚར་རེད། ད་ཐ་མ་ལ་ག་རེ་ལྷག་ཡོད་ཟེར་ན། ད་དེ་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་འདི་ཆགས་ཀྱི་ཡོད། འཁྲུལ་པ་དེ་ཡེ་ཤེས་སུ་འཆར་བ། ད་དེ་ཚོའི་ད་དཔེ་སྐད་ཆ་མཐོན་པོ་སྐད་ཆ་རེད། ད་ང་རང་ཚོ་ངས་གོང་དུ་ཞུས་ཚར་འདུག་ངས་ཀྱང་ང་རང་ཚོ་གི་དང་པོ་བསམ་བློ་བཏང་ས་དེ་ག་རེ་ཟེར་ན་མར་འོག་གཞི་རྩ་ནས་བསམ་བཏང་དགོས་པ་རེད། ང་རང་ཚོ་བསམ་བློ་གལ་ཆེ་ཤོས་དེ་ག་རེ་བསམ་བཏང་དགོས་རེད། བློ་ཆོས་སུ་འགྲོ་བ་ལ་བསམ་བློ་ཡག་པོ་བཏང་དགོས་པ་རེད། ང་རང་གི་སེམས་དེ་ཆོས་ལ་ག་འདྲས་བྱས་ནས་བཏང་དགོས་འདུག་འདི་བསམ་བློ་དེ་བཏང་ཡས་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ཐ་མ་ལ་ད་ལྟ་བློ་ཆོས་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་བ་དེ་དཔེ་ལྟ་བ་མཐོན་པོ་སྐད་ཆ་རེད། དེ་ཡང་ང་རང་ཚོ་ལམ་སང་ལམ་སང་ཨ་ནི་བློ་ལ་ཤར་ཐུབ་ཀྱི་མ་རེད། ད་འདི་ག་རེ་རེད་ཟེར་ན་ལམ་འཁྲུལ་པ་སེལ་བ་ཟེར་བ་ག་རེ། ཨོ་ག་ཟེར་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ག་རེ་ཟེར་ན། ད་ང་རང་ཚོས་ནམ་ཞིག་ག་རེ་ང་རང་ཚོ་ལ་ད་ལྟ་ག་རེ་དཔེར་ན། ཁྱོད། ང་། འདི་ཕོར་པ། འདི་མེ་ཏོག་ཟེར་ནས་དཔེ་འཛིན་པ་ཆེན་པོ་ཡོད་རེད། དཔེར་ན་ང་རང་དཔེར་ན་ང་ཡིན་ན་ང་ཟེར་ནས་ང་ག་བ་འདུག་བརྟག་བྱས་ན་རྙེད་ཀྱི་ཡོད་མ་རེད། ཡིན་ནའི་ག་རེ་མི་གཅིག་གིས་ང་ལ་སྡུག་ཅག་ལབ་སོང་ན་ཨོ་ང་ལ་ལབ་སོང་དྲན་གྱི་རེད། ཨོ་མི་གཅིག་གིས་ང་ལ་ཡག་པོ་ཞིག་ལབ་ན་ཡང་ག་རེ་ཨོ་ང་ལ་ལབ་སོང་ཟེར་དགའ་གི་རེད། ཡིན་ནའི་ཡག་པོ་ཞིག་བརྟག་དཔྱད་བཏང་བ་ན་ང་ག་བ་འདུག་བརྟག་དཔྱད་བཏང་ན་རྙེད་ཀྱི་ཡོད་མ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཕོར་པ་ལབ་ཀྱི་རེད། ཕོར་པ་ཟེར་ན་ང་ཚོ་ཨོ་ཕོར་པ་ཁྱེར་ཤོག་ལབ་ན་ཕོར་པ་ཁྱེར་འགྲོ་གི་རེད། ཡིན་ནའི་ཡག་པོ་བརྟག་དཔྱད་བཏང་ན་ཕོར་པ་ག་བ་འདུག་དེ་ནང་དེ་ཕོར་པ་རེད། ཕྱི་དེ་ཕོར་པ་རེད། འོག་དེ་ཕོར་པ་རེད། ཕོར་པ་ག་བ་འདུག་བརྟག་དཔྱད་བཏང་ན་རྙེད་ཀྱི་ཡོད་མ་རེད། ཨོ་དེ་ཡིན་ཙང་ཨོ་དེ་བསམ་བློ་བཏང་བ་ཡིན་ན་དེ་ནི་འཁྲུལ་པ་དེ་ཕར་ཡལ་འགྲོ་གི་རེད། ང་རང་ཚོ་ག་རེ་ཨོ་དེ་མ་ཡིན་པ་ལ་དེ་ཡིན་བསམ་བཏང་ཡིན་ནོར་འཁྲུལ་ནོར་བ་དང་འཁྲུལ་བ་མང་པོ་ཡོད་རེད། དེ་མ་ཟད་དེ་ལྟ་བུ་ནོར་བ་འཁྲུལ་པ་དེ་ཕར་སྤངས་པ་ཡིན་ན་དེ་ནས་ག་རེ་ང་རང་ཚོ་གི་སེམས་ལ་ཡོད་པའི་གི་སྔོན་མ་སེམས་ཀྱི་གནས་ལུགས་ཅིག་ཡོད་རེད། སེམས་ཟེར་བ་ཅིག་ཡོད་རེད། དེ་སེམས་ཀྱི་རང་བཞིན་དེ་ཧ་གོ་དགོས་རེད་ལ། སེམས་ཀྱི་རང་བཞིན་དེ་ཧ་གོ་ན་དེ་ནས་ག་རེ་ཆགས་ཟེར་ན་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་འགྲོ་གི་རེད་ལ། དཔེར་ན་ང་རང་ཚོ་ད་ལྟ་ག་རེ་ཨ་ནི་སྐྱོན་ཡོན་ཏན་ཐམས་ཅད་ག་རེ་འདི་སྐྱོན་རེད། འདི་ཡོན་ཏན་རེད། འདི་ར་དཔེ་འཛིན་པ་ཤུགས་ཆེན་པོ་ཡོད་རེད། འཛིན་པ་ཤུགས་ཆེན་པོ་ཡོད་དུས་ལ་འཛིན་པ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ཨ་ནི་སྐྱོན་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ཡོན་ཏན་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ད་སྐྱོན་དེ་ལ་ངོ་མ་བསམ་བཏང་ནས་སྐྱོན་ཟེར་བ་དེ་ག་འདྲ་རེད་འདུག་སྐྱོན་དེ་ག་བར་འདུག་སྐྱོན་དེ་རང་ངོས་ནས་གྲུབ་འདུག་སྐྱོན་དེ་ཟེར་བ་དེ་ག་འདྲ་རེད། བསམ་བློ་དག་པོ་ཡག་པོ་བཏང་ན་ཨོ་སྐྱོན་མཐོང་གི་མ་རེད་ཟེར། སྐྱོན་ཟེར་བ་དེ་རྙེད་ཀྱི་མ་རེད་ཟེར། སྐྱོན་ཟེར་བ་དེ་མ་རྙེད་ན་སྐྱོན་ཟེར་བ་དེ་མར་ལྡོག་འགྲོ་གི་རེད་བ། སྐྱོན་ལྡོག་འགྲོ་ན་དེ་ནི་ག་རེ་ཆགས་འགྲོ་གི་རེད། ཨ་ནི་རང་ཆས་ཀྱི་ཨ་ནི་གནས་ལུགས་རང་ཆས་ཀྱི་ཡོན་ཏན་དེ་མངོན་དུ་གྱུར་འགྲོ་གི་རེད། དེ་མངོན་དུ་གྱུར་པ་ཡིན་ན་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་དེ་ཡོང་བསྡད་ཀྱི་རེད་ལ། དཔེར་ན་དྭགས་པོ་རིན་པོ་ཆེ་ག་རེ་གསུངས་རེད། ཐར་པ་ནོར་བ་ཟད་ཙམ་ཡིན་ལ། རྒྱུ་མཚན་དེ་ལ་བརྟེན་ང་རང་ཚོ་སུ་ཡིན་ན་ག་རེ་དྭགས་པོ་རིན་པོ་ཆེ་ག་རེ་གསུངས། ཐར་པ་ཟེར་བ་དེ་ག་རེ་རེད་ལབ་ན། ཐར་པ་ཟེར་བ་དེ་ནོར་བ་ཐམས་ཅད་ཨ་ནི་ཅིག་ཕར་ཡལ་སོང་ན། ནོར་བ་ཐམས་ཅད་སངས་སོང་ན་དེ་ནི་ག་རེ་ཐར་པ་རེད་ཟེར་བ་རེད། དཔེར་ན་ང་ཚོ་སངས་རྒྱས་ལབ་པ་སངས་ཟེར་བ་དེ་ག་རེ་རེད་ན། ཨོ། ཉེས་པ་དང་སྐྱོན་ག་རེ་ཡོད་པ་ཐམས་ཅད་ཕར་སངས་སོང་ན། དེ་ནས་ག་རེ་ང་རང་ཚོ་སྔོན་མ་ནས་ཡོད་དེ་མ་ནས་ཡོད་བསྡད་པའི་གི་ཡོན་ཏན་ཅིག་ཡོད་རེད། དེ་ཡོན་ཏན་མངོན་དུ་གྱུར་འགྲོ་གི་རེད། ཡོན་ཏན་དེ་རྒྱས་ཡོང་གི་རེད། དེ་མ་སངས་སངས་རྒྱས་ལ་ཡོང་བ། དེ་མ་སངས་ང་རང་ཚོ་ལ་ག་རེ་ད་ལྟ་ང་རང་ཚོ་ལ་ནོར་འཁྲུལ་མང་པོ་ཡོད་རེད། དེ་ལྟ་བུ་ནོར་འཁྲུལ་དེ་ཚོ་ང་ཚོ་གིས་ངོས་འཛིན་ནས་ཨོ་དེ་ནོར་ཤག་དེ་འཁྲུལ་ཤག་དེ་འཁྲུལ་རྒྱུ་མཚན་ག་རེ་ཟེར་ན་དེ་ནི་དེ་རེད་འདུག་ཟེར་ན་ཧ་གོ་ན་དེ་ནི་ང་ཚོ་ག་རེ་རེད། སངས་འགྲོ་གི་རེད་ད། སངས་འགྲོ་གི་རེད། ནོར་འཁྲུལ་དེ་ཕར་སངས་འགྲོ་གི་རེད། ནོར་འཁྲུལ་དེ་ཕར་སྤང་འགྲོ་གི་རེད། ནོར་འཁྲུལ་དེ་སེལ་འགྲོ་གི་རེད། ནོར་འཁྲུལ་དེ་ཕར་སེལ་སོང་ན་མེད་པ་ཆགས་སོང་ན་དེ་ནི་ག་རེ་ཆགས་འགྲོ་གི་རེད། ཨ་ནི་ཁྱོད་རང་ག་ཚད་ཡོན་ཏན་དེ་མངོན་དུ་གྱུར་འགྲོ་གི་རེད། ཁྱོད་རང་ལ་ལེགས་པའི་ཆ་ཡག་པོ་གི་ཆ་དེ་གོང་འཕེལ་འགྲོ་གི་རེད། དེ་ཡག་པོ་གོང་འཕེལ་འགྲོ་བ་ཡིན་ན་ཨ་ནི་ད་ག་རེད། ད་གི་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་བ་སོང་ཙང་ད་ལྟ་ཞུས་ཚར་སོང་ཨ། ག་རེ་ཞུས་སོང་། དཔེར་ན་དྭགས་པོ་རིན་པོ་ཆེ་གི་ཆོས་བཞི་དང་ཆོས་བཞི་ཡ་ད་ངས་ད་ལྟ་བཞི་ཐམ་པ་གོང་དུ་ཞུས་ཚར་ཡིན། ད་དང་པོ་དེ་བློ་ཆོས་སུ་འགྲོ་བ། གཉིས་པ་དེ་ཆོས་ལམ་དུ་འགྲོ་བ། གསུམ་པ་དེ་ལམ་འཁྲུལ་བ་སེལ་བ། ད་ལམ་འཁྲུལ་བ་སེལ་བ་ཟེར་ན་ཐ་མར་ག་རེ་ཆགས་རེད་ཟེར་ན་ཨ་ནི་འཁྲུལ་པ་དེ་ཡེ་ཤེས་སུ་འཆར་ཡོང་གི་རེད། ད་འཁྲུལ་པ་དེ་ཡེ་ཤེས་སུ་འཆར་སོང་ན་དེ་ག་རེ་ཆགས་རེད། ད་ངོ་མ་སངས་རྒྱས་ལ་ཆགས་ཡོང་བ་ད། ད་ང་རང་ཚོ་ར་འཁྲུལ་པ་ཐམས་ཅད་ཕར་མེད་པར་ཆགས། ནོར་འཁྲུལ་ཐམས་ཅད་མེད་པར་ཆགས། སྐྱོན་ཐམས་ཅད་ཕར་ཟད་ན་དེ་ནི་ཁྱོད་རང་ག་རེ་ཆགས་ཡོད་རེད། ཨ་ནི་སངས་རྒྱས་ཐོབ། སངས་རྒྱས་ཡོང་བ་རེད། ཁྱོད་རང་ཐར་པ་ཐོབ་འགྲོ་གི་རེད། དེ་མ་སོང་ཙང་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་དེ་ཡོང་བསྡད་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ངས་ད་ལྟ་ཁྱེད་རྣམ་པ་ཚོ་ལ་ད་མཉམ་མེད་དྭགས་པོ་རིན་པོ་ཆེ་ཨ་ནི་ཁོང་གི་གསུང་བྱིན་རླབས་ཅན། ཨ་ནི་དྭགས་པོ་ཆོས་བཞི་ཟེར་བ་ཅིག་ཡོད་རེད་བ། འདི་ནི་ད་ཕྲན་བུ་ཅིག་ནས་ཉུང་ཉུང་ཅིག་ནས་མར་དུ་ཞུས་པའི་ཁུལ་ཡིན་རེད་བ། འདི་ལ་བརྟེན་ནས་ཁྱེད་རང་ཚོ་ཡིན་ན་ཡང་ད་དང་པོ་ད་དེ་གོང་དུ་ཞུས་པ་ནང་བཞིན་དེ་ཐ་མ་གཉིས་དེ་ང་བསམ་བློ་ཡང་ཏོག་ཙམ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ད་ལྟ་ཁྱེད་རང་ཚོ་ཡི་ཕྱག་དཔེ་གཟིགས་ཡོད་མ་རེད་བ། ཕྱག་དཔེ་གཟིགས་ཡོད་མ་རེད། ཡིན་ན་ཡང་དང་པོ་དེ་ག་རེ་ཟེར་ན་བློ་ཆོས་སུ་འགྲོ་བ་ཟེར་བ་དང་པོ་ཡག་པོ་བསམ་བློ་བཏང་དགོས་རེད། བློ་ཆོས་སུ་ག་འདྲས་འགྲོ་དགོས་འདུག་བློ་ཆོས་སུ་འགྲོ་སྟངས་ག་འདྲ་རེད་འདུག་འདི་ལ་ཅིག་བསམ་བློ་ཡག་པོ་བཏང་བ་ཡིན་ན་ཨ་ནི་ཁྱོད་རང་ཚོ་ལ་ཕན་པ་ཏན་ཏན་ཡོང་གི་རེད་ར། ཨ་ནི་དེ་བྱས་ནས་ག་ལེ་ག་ལེ་བློ་ཆོས་སུ་འགྲོ་ན་དེ་ནས་ཁྱོད་རང་ཚོ་གིས་ཆོས་ཅིག་བྱས་ཚར་བའི་རྗེས་ལ་དེ་ནས་ག་ལེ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 ་ལམ་ཨ་ནི་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་བྱས་ནས་ག་ལེ་ཅིག་ཁྱོད་རང་ཚོ་ཐ་མ་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་དེ་ཁྱོད་རང་ཚོ་ཧ་གོ་ཐུབ་ཀྱི་རེད། ར། དེ་མ་སོང་ཙང་དང་པོ་བློ་ཆོས་སུ་འགྲོ་བ་དེ་ལ་བརྩོན་འགྲུས་བྱས། བློ་ཆོས་སུ་ག་འདྲས་ཅིག་འགྲོ་དགོས་འདུག་བསམ་བློ་ཡག་པོ་བཏང་བ་ཡིན་ན་དེ་ནས་ག་ལེ་བྱས་ནས་ཁྱེད་རང་ཚོ་ལ་ཨ་ནི་ཅིག་དེབ་ནང་ལ་གསུངས་བཞག་ཡོད། ཨ་ནི་ཅིག་ཕྱག་དཔེ་ནང་ལ་གསུངས་བཞག་ཡོད། སངས་རྒྱས་ཀྱིས་གསུངས་པའི་བཀའ་དེ་ཚོ་ཀྱང་ཨ་ནི་ཁྱེད་རང་ཚོ་གི་སེམས་ཐོག་ལ་ཡག་པོ་ཅིག་འཆར་ཐུབ་ཀྱི་རེད། ད་ང་རང་ཚོས་སྤྱིར་བཏང་ཆོས་བྱེད་ཟེར་བ་དེ་ཡང་དཀའ་ལས་ཁག་ཤོས་ག་རེ་རེད་ཟེར་ན། ཨ་ནི་མ་བཤད་ཡ་དེ་ཡང་དཀའ་ལས་ཁག་པོ་མ་རེད། ཉན་ཡ་དེ་ཡང་དཀའ་ལས་ཁག་པོ་མ་རེད། དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་བྱེད་ཡ་དེ་རེད། ད་རང་སོ་སོས་བྱེད་ཐུབ་པའི་རེད་པས་དཀའ་ལས་འདུག་ཨ། དེ་མ་སོང་ན་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཆོས་དེ་བྱེད་ཡ་དེ་ནས་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ག་རེ་ཟེར་ན་དེ་གི་བར་སོང་ད་དེ་ཡིན་སོང་ན་ཉི་མ་རྟག་པར་ང་རང་ཚོས་བསམ་བློ་བཏང་དགོས་ཀྱི་རེད། དཔེར་ན་ང་ཚོ་མི་ཚེ་ནང་ལ་ད་ཅིག་འགྲོ་གི་རེད། གཡོན་ལ་འགྲོ་གི་རེད། མི་མང་པོ་ནང་འགྲོ་གི་རེད། མཚམས་མཚམས་ལ་འདྲ་མིན་སྣ་ཚོགས་ཡོང་གི་རེད། ད་དེ་ཚོ་ལ་གཅིག་བྱུང་སོང་ན་བཟོད་པ་སྒོམ་ཐུབ་པས། གཅིག་བྱུང་སོང་ན་ལམ་སང་ཁ་ལོག་ཁ་མ་ལོག་ཡ། དེ་འདྲས་བྱུང་བ་ཡིན་ན་ཆོས་ཀྱི་བྱིན་རླབས་འཇུག་རེད་མ་རེད། རེད་བ། དེ་འདྲས་མ་ཡིན་པ་ཞིག་ནི་ཨ་ནི་ཅིག་མི་མང་པོ་ནང་འགྲོ་ན་ཡང་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་བཟོད་པ་སྒོམ་མ་ཐུབ་པས། ཨ་ནི་ཅིག་མི་ལ་ལམ་སང་མ་ལ་སྡུག་ཅག་ལབ་ཆོག་ཆོག་དེ་ནས་ཆགས་སོང་ན་དེ་ནས་ཉིན་རེ་བཞིན་གྱི་ཆོས་དེ་ང་ཚོས་བྱེད་ཐུབ་ཀྱི་མི་འདུག་དེ་མ་སོང་ཙང་གཙོ་བོ་ག་ཞིག་ཞུ་ན་ག་རེ། དགེ་བ་ཕྲན་བུ་ཆུང་ཆུང་བྱིན་ནས་ན་ཨ་ནི་ང་རང་ཚོས་ཅིག་ལག་ལེན་བསྟར་ཨེ་ཐུབ། ལག་ལེན་ཅིག་བྱེད་ཐུབ་ཀྱི་འདུག་མི་འདུག་ང་རང་ཚོས་ཡིན་གཅིག་མིན་གཅིག་བསམ་བློ་བཏང་ནས་ལག་ལེན་བྱེད་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་སོང་ཙང་ཨ་ནི་ཅིག་ངས་ཀྱི་ད་ལྟ་མ་ཎི་ཚོགས་པའི་གི་དེ་ནས་ཅིག་ཚོགས་མི་དེ་ཚོས་ཀྱི་ཅིག་ཆོས་ཀྱི་འབྲེལ་བ་ཟེར་ནས་མི་འདུག་ཆོས་ཀྱི་དེ་ནས་འདུག་བྱས་ནས་ཕྲན་བུ་བྱེད་རོགས་བྱས་ཟེར་གསུངས་པ་ལ་དེ་ནས་ངས་ཀྱི་ད་ཅིག་བཀའ་མ་གཏོགས་ཙམ་དུ་དེ་ནས་ཁྱེད་རང་ཚོ་ལ་ད་ང་རང་གི་ཅིག་གང་ཤེས་འདུག་བྱས་ནས་ཅིག་ཁྱེད་རང་ཚོ་ལ་ཆོས་ཀྱི་ཐོག་ནས་ད་བགྲོ་གླེང་འདུག་སེ་བྱས་པ་ཁུལ་ཡིན་པ། འདི་མ་སོང་ན་དེ་ལ་དེ་ནས་ཁྱེད་རང་ཚོ་ལ་ཡང་ཅིག་ཕན་པ་ཆུང་ཆུང་ཅིག་ཡིན་ན་ཡང་ཅིག་གནོད་པ་ཅིག་མ་ཡོང་གི་རེ་བ་ཡིན་པ། ཅིག་ཆོས་ཅིག་ཕར་སེམས་གཏིང་ནས་ཡག་པོ་ཅིག་མར་ཞུས་བཞག་ན་ཕན་པ་མ་གཏོགས་གནོད་པ་ད་ཡོང་གི་མ་རེད་དྲན་གྱི་འདུག་དེ་མ་སོང་ཙང་ཅིག་ཆོས་ཀྱི་འབྲེལ་བ་འདུག་སེ་བྱས་པ་ཡིན། ད་ལྟ་ཕལ་ཆེར་དུས་ཚོད་དེའང་རྫོགས་འགྲོ་ཡོད་ས་རེད། དེ་མ་སོང་ཙང་ངེད་ཀྱི་ཆོས་ཐུན་དེ་འདུག་སེ་མར་མཚམས་བཞག་ཡ་ཡིན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།